བབ་སྤྱི་ཁྱབ་འགན་འཛིན་གྱི་ཨ་ནི་ལས་བསྡོམས་དེ་སྤྱན་འབུལ་ཞུ་གི་རེད། སྤྱིར་བཏང་རྣམ་པ་ཚོ་མང་པོ་ཅིག་མཁྱེན་ཡོད་རྒྱུ་རེད། 2021་དེ་ང་ཚོ་ཨ་ནི་བོད་ཀྱི་སྐད་དང་རིག་གཞུང་གི་དེ་ལོ་དེ་ལ་ག་རེ་ཞུ་དགོས་རེད། སྲུང་བརྩི་ཞུས་ཡོད་རེད། དེ་ནི་ཁོང་གིས་དེའི་ཕྱོགས་ལ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། Als nächstes haben wir den Tibetenschulverantwortlichen Tsewang Nisela. ཧ་ལོ། ཨ་ནི། དེ་རིང་འདིར་ཕེབས་པའི་སུད་སི་ཇི་ནི་ཝ་སྐུ་ངོ་དོན་གཅོད་འཕྲིན་ལས་ཆོས་སྐྱིད་གཙོས་པའི་སྐུ་མགྲོན་རྣམ་པ་དང་། མཛད་གཙོ་རྣམ་པ། ཨ་ནི་ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། ད་གིན་གོང་དུ་ད་ལྟ་མདོ་འཛིན་པ་ད་ལྟ་ཡོངས་དགའ་ལགས་ནས་ད་ལོ་2021་གསུངས་སོང་། 2022་ག་ཅིག་རེད་ཞུ་ཡ་ཡིན། ཨ་ནི། དང་པོ་དེ་ལ་དེ་ལས་བསྡོམས་ཁག་མ་ཞུས་སྔོན་ལ། ང་ཚོ་དེ། 2022་སྤྱི་ཟླ་དང་པོའི་ཚེས་16་ཉིན་མོ་ང་ཚོ་བོད་སློབ་འགན་འཛིན་ལྷན་ཚོགས་ཚོགས་ཆེན་ཐེངས་གསུམ་པའི་སྐབས་སུ་ཨ་ནི་ང་ཚོ་དེ་འཐུས་ཚོགས་ནས་2022་ལོའི་བོད་ཀྱི་སྐད་ཡིག་རིག་གཞུང་སྲུང་བརྩི་ཞུ་ཡས་ཀྱི་ཨ་ནི་ལས་འཆར་ཁག་འཁྱེར་ཤོག་གསུངས་པའི་སྐབས་སུ་ཨ་ནི་ངས་ལས་འཆར་ཁག་21་འཁྱེར་ནས་སྤྱན་འབུལ་ཞུས་རེད། འདི་ནང་ལ་ནས་གཅིག་མ་གཏོགས་གཞན་པ་ཚང་མ་འཐུས་མི་རྒྱུན་ལས་ཚང་མ་གིས་ནི་མང་མོས་བྱུང་རེད་ཞུ་ཡས་ཡིན། ཨ་ནི། ད་དང་པོ་དེ་ལས་འཆར་ཁག་21་ནང་ལ་ད་མོས་མཐུན་བྱུང་བ་དང་ད་ག་ནང་བཞིན་ལས་འགུལ་གང་དང་གང་སྤེལ་བ་དེ་ཆ་ཚང་དེ་ལ་མ་གང་མགྱོགས་མགྱོགས་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དང་ཤོས་དེ་ང་ཚོ་དེ་ད་ལས་སླ་ཤོས་འདྲ་བོ་ཞིག་རེད། 2022་འགོ་བཙུགས་པ་དང་ལམ་སང་ཁོ་རང་ང་ཚོས་ལོ་འདི་གང་ཚང་ང་ཚོས་ཚོགས་འདུ་ཡིན་ན་འདྲ་ག་བ་ཡིན་ན་འདྲ་བོད་སྐད་ཁམས་གཙང་མ་རྒྱག་ཡས་ཀྱི་འབད་བརྩོན་གནང་དགོས་ཀྱི་ཡོད། གལ་སྲིད་སྐད་ཆ་བཤད་པའི་སྐབས་སུ་དབྱིན་ཇི་དང་འཇར་མན་ཚིག་ཐོན་པ་རེ་བྱས་ན་ལམ་སང་དགོངས་དག་ཞུ་ཡས་དང་། འོ་དེ་འདྲས་ཀྱི་གོམས་གཤིས་དེ་བསྐྲུན་དགོས་ཡོད་ཞུས་ཡིན། ང་རང་ཚོ་དེ་བྱེད་ཀྱི་ཡོད། གཉིས་པ་དེ། ཨ་ནི་བོད་སློབ་སྤྱི་ཁྱབ་འགན་འཛིན་ངོས་ནས་སུད་སི་དང་ལིག་ཏེན་ཤི་ཏན་ཡོད་བོད་སློབ་ཁག་ལ་ཡང་ཨ་ནི་ལྟ་ཞིབ་སྐོར་སྐྱོད་འགྲོ་ཡ་དང་། འོ་དེ་འདྲས་ཀྱི་ལས་འགུལ་ཅིག་ཡོད། དེ་ཨ་ནི་སློབ་གྲྭ་ཁག་ལྔ་ད་ལྟ་ཕྱིན་ཚར་ཡིན། དམིགས་བསལ་གྱིས་ད་ལྟ་གྷ་ལ་རུས་སློབ་གྲྭ་ལ་ད་ལྟ་དེ་དཔེ་ཀློག་ཉིན་མོ་ཟེར་ལབ་ཡོད། ང་ཚོ་ཡང་ཅིག་ལས་འགུལ་གསར་པ་ཞིག་སྤེལ་རེད། Reading Day། འོ་འདི་ལ་དམིགས་བསལ་གྱི་ལས་འགུལ་འདྲ་ཞིག་ཡག་པོ་ཞིག་མཐོང་སོང་ཞུ་ཡིན། དེ་ནས་དེ་རྗེས་ལ་བོད་སློབ་ཀྱི་འབྲེལ་བ་ཡོད་པའི་ཕ་མ་ཚང་མ་ལ་ཡང་ནི་ང་ཚོ་དེ་བྱིས་པ་གསོ་སྐྱོང་སྐོར་ཡང་མིན་ན་བྱིས་པ་ཀླད་པའི་འཚར་ལོངས་སྐོར་དེ་འདྲས་ཀྱི་ཟབ་སྦྱོང་སྤྲད་ཡས་ཀྱི་འཆར་གཞི་ཅིག་བསྒྲིགས་ཏེ་ཡོད། འདི་ཐེངས་མ་གསུམ་སློབ་གྲྭ་ཁག་གསུམ་ལ་འདི་བཞིན་ཕུལ་ཚར་ཡིན། ཨ་ནི་བཞི་པ་དེ་གལ་ཆེ་ཤོས་གཅིག་འདི་རེད། ད་ལྟ་ང་ཚོ་དེ་སུད་སི་དང་ཡོད་པའི་ང་ཚོ་བོད་ཡིག་སློབ་གྲྭ་ཁག་ཚང་མ་ལ་ཡང་ད་ལྟ་ཀློག་དེབ་ཡོད་རེད་བ། ཀློག་དེབ་ནང་ལོགས་ནས་ད་གལ་ཆེ་ཤོས་དེ་སྤུ་གུ་དང་ཤོས་སློབ་གྲྭ་ཁ་ཤས་ལ་ལོ་4་5་ནས་འགོ་བཙུགས་ཡོད་རེད། ཁ་ཤས་དྲུག་བདུན། གང་ལྟར་ང་ཚོ་ས་གནས་ཡིན་ན་ལོ་4་ནས་འགོ་བཙུགས་ཡོད་རེད། སྤུ་གུ་གསར་པ་གསར་རྐྱང་སླེབས་པའི་སྐབས་སུ་དང་ཤོས་དེ་ང་ཚོ་དེབ་དེ་གལ་ཆེ་ཤོས་རེད་བ། སྔོན་འགྲོ་དེབ་དེ། ཨ་ནི་ང་ཚོས་ད་ལྟ་དེ། རྒྱ་གར་ནས་ང་ཚོ་དེ་འདྲ་མངགས་བཞག་རྒྱུ་གི་ཤེས་རིག་གི་དེབ་ཅིག་ཡོད་རེད། དེ་སྔོན་འགྲོ་ཚང་མས་མཁྱེན་གྱི་ཡོད་ཀྱི་རེད། སྔོན་འགྲོ་དེབ་གཉིས་ཡོད་རེད། སྟོད་ཆ་དང་སྨད་ཆ་གཉིས་ཡོད་རེད། ཨ་ནི་སྟོད་ཆ་དེ་ད་སྤུ་གུ་གསར་པ་སླེབས་པ་དང་པོར་སྤྲད་རེད། འདི་འདུག་སེ་ཁ་ཕྱེ་བ་དང་ལམ་སང་བར་ག་ལ་བར་ད་སྤུ་གུ་ཆུང་ཆུང་གསར་པ་གསར་རྙིང་མ་སོང་ཙང་ཉོབ་སྣང་སླེབས་ཡ་དང་། འཇམ་དབྱངས་ཀྱི་དབྱིངས་མ་སླེབས་ཡ་དང་། དགེ་རྒན། དགེ་རྒན་གྱི་བསླབ་སྟངས་མ་ཤེས་པ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ནི་ང་ཚོས་ན་ནིང་ནས་ང་ཚོ་ད་ལྟ་མཛོད་རིག་བོད་སློབ་འགན་འཛིན་དང་དགེ་རྒན་གཅིག་ལྕོགས་གནང་མཁན་རྒན་ཚེ་རིང་ནོར་འཛོམས་ལགས་ཀྱིས་མོ་རང་གི་འདས་པའི་ཉམས་མྱོང་ལོ་མང་པོའི་རིང་ལ་ཡང་ཕྱི་རྒྱལ་གྱི་ལུགས་སྲོལ་བྱས་ནས་སྤུ་གུ་གི་སེམས་ཁམས་དང་མཐུན་པ་དེབ་ལྟ་བདེ་བོ་སྦྱང་བདེ་བོ་དེ་ཨིན་ཇི་སྐད་ལ་ཞུས་པ་རེད་ནས། མགྱོགས་པོ་པིག་ཨབ་བྱེད་ཐུབ་ཡས་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ང་ཚོས་འཆར་གཞི་ཞིག་བསྒྲིགས་ནས་སྤུ་གུ་གི་ཁ་ལོ་རེད། སྦྱང་ཡས་འདི་ཚང་མ་རི་མོ་ཡོད་པ། ཚོན་ཁྲ་ཡོད་པ། རྩེད་མོ་ཡོད་པ། འོ་དེ་འདྲས་ཞིག་བཟོ་ཡས་འཆར་གཞི་ཞིག་བཏོན་བྱས་ཨ་ནི་བོད་སློབ་འགན་འཛིན་དེ་ཚོགས་ཆེན་ཐེངས་གསུམ་པའི་སྐབས་སུ་ཨ་ནི་དེ་གྲོས་འཆར་དེ་ཞུ་བའི་སྐབས་སུ་ཚང་མས་ཀྱིས་ནི་རྒྱབ་སྐྱོར་དང་མང་མོས་གནང་བ་རེད། འདི་ང་ཚོ་ཨ་ནི་འཐུས་མི་ཚོགས་འདུ་ལ་ཞུས་རྗེས་འཐུས་མི་ཚོས་རྒྱབ་སྐྱོར་གནང་སོང་། འདི་གང་མགྱོགས་མགྱོགས་བྱེད་དགོས་ཀྱི་ཡོད་སོང་ཙང་དམིགས་བསལ་གྱིས་སྤྱི་ཟླ་8པ་ནང་ལ་ཡིན་གཅིག་མིན་གཅིག་ཚར་བ་བྱེད་དགོས་རེད། གང་ཡིན་ཟེར་ན་སྤྱི་ཟླ་8པ་ནང་སློབ་གྲྭ་འགོ་བཙུགས་དགོས་རེད། འདི་དེབ་དེ་བཟོས་ཚར་ཡིན་ཞུ་ཡས་ཡིན། ཨ་ནི་དེབ་དེ་ག་འདྲ་ཡོད་ལབ་ན། དེབ་དེ་སྣ་ཁ་གསུམ་ཡོད་རེད། དང་ཤོས་དེ་ངའི་འབྲི་དེབ་ལབ་ཞིག་བཟོས་ཡོད་རེད། ངའི་འབྲི་དེབ་འདི་ནང་ལོགས་ལ་སྤུ་གུ་འགོ་བཙུགས་པ་དང་སློབ་གྲྭ་འགོ་བཙུགས་པ་དང་ཡིག་གཟུགས་སྦྱང་སྟངས་ཡིག་གཟུགས་རྐྱང་རྐྱང་ཡི་བྱས་པའི་དེབ་ཅིག་བཏོན་ཡོད་རེད། དེ་ནས་དེ་རྗེས་ལ་སྔོན་འགྲོ་གི་ཆེད་དུ་དེབ་དང་པོ་ངའི་སྦྱོང་དེབ་ལབ་ཡི་དེབ་ཅིག་འདི་ད་གིན་སྔོན་འགྲོ་སྟོད་ཆ་གི་ཆེད་དུ་འདི་ལ་ཡ་ད་ག་ལབ་རེད། རོགས་འདེགས་བྱེད་མཁན། ང་ཚོ་རྡོ་སྐོར་བྱེད་པའི་སྐབས་སུ་དེབ་ཟུར་ལ་ཡང་ཝོག་བུག་ལབ་ཡ་བྱེད་པ་འོ་འདི་འདྲ་བོ་རེད། དཔེ་སྦྱང་བདེ་བོ། ལྟ་མཁན་བྲོ་བོ། ཡར་རྒྱས་མགྱོགས་པོ་འགྲོ་ཡ། དེ་འདྲའི་དེབ་སྟོད་ཆ་གི་ཆེད་དུ་དེབ་གཅིག་བྱས། སྔོན་འགྲོ་སྨད་ཆ་གི་ཆེད་དུ་དེབ་གཉིས་པ། འོ་འདུག་བྱས་ནས་གང་ལྟར་དེབ་འདི་ཆ་ཚང་ཕྱོགས་སྒྲིག་དང་པར་སྐྲུན་ཟིན་ནས་ཨ་ནི་དེ་རིང་དེབ་འདི་ཨ་ནི་དབུ་འབྱེད་བྱས་ཡིན། འདི་དབུ་འབྱེད་བྱེད་ཆེད་དུ་ཨ་ནི་ཇི་ནི་ཝ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་ནས་ཡ་སྡིངས་ཆ་ལ་ཁྱུག་ཙམ་ཕེབས་རོགས་གནང་། དེབ་འདི་དབུ་འབྱེད་གནང་ཡིན། ཨ་ནི་འདི་དེབ་འདི་ད་ད་གིན་མ་གི་བཙོང་ཡ་བཞག་མེད། ད་ད་ལྟ་བཙོང་ཡ་བཞག་ཡ་ཡིན། དེབ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཉོ་རོགས་གནང་ཞུ་ཡ་ཡིན། དེབ་འདི་གཅིག་བཙོང་དགོས་མ་རེད། ཉོས་ན་སུམ་ཆ་ཉོ་དགོས་མ་རེད། སྒོར་མོ་15་རེད། འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། འདི་རྗེས་ལ་ང་ཚོས་ད་ལྟ་འདི་ད་ལོ་ལོ་འདི་ནི་2022་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ལོ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། ཨ་ནི་སྔོན་མ་ང་ཚོ་འདི་ཟླ་ཟེར་དུས་དེབ་ལབ་ཅིག་བཏོན་དགོས་པ་རེད། འདི་ད་སུད་སི་བོད་རིགས་མི་མང་གི་བོད་སློབ་སྤྱི་ཁྱབ་ལས་ཁང་ནས་འགན་འཁྱེར་བྱས་ཟླ་ཟེར་དུས་དེབ་དེ་སྤྱི་ཟླ་12་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་སུ་བཏོན་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། དེ་ནས་ད་ལས་འགུལ་ད་ལོ་ལོ་འདི་ནང་ལས་འགུལ་གལ་ཆེ་ཤོས་ཅིག་ག་རེ་སྤེལ་ཡོད་རེད་ཟེར་ན། ང་ཚོ་བོད་ནང་ལ་གཞིས་ལུས་སྤུན་ཟླ་ཚོ་གིས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུས་ནས་ལོ་གསུམ་ཞིག་འགྲོ་ཡོད་རེད། འདི་ང་ཚོ་སུད་སི་ལ་ད་ལོ་ཐེངས་མ་དང་པོ་དབུ་འཛུགས་ཞུས་རེད། འདི་ག་དུས་ཟེར་ན་སྤྱི་ཟླ་4པའི་ཚེས་30། ཨ་ནི་ད་ལོ་སྤྱི་ཟླ་4པའི་ཚེས་30་དེ་རེས་གཟའ་སྤེན་པ་འཁེལ་ཡོད་སོང་ཙང་ནི་ང་ཚོ་སུད་སི་བོད་སློབ་ཁག་མང་ཆེ་བ་གིས་འདི་སྲུང་བརྩི་ཞུས་རེད། བོད་ཀྱི་ཡིག་གཟུགས་ཉིན་མོ་འདི་སྲུང་བརྩི་ཞུ་ཐུབ་པ་བྱུང་སོང་། ཨ་ནི་དེ་སྔ་ང་ཚོ་ཨ་ནི་མང་མོས་བྱུང་བ་ནང་བཞིན་ང་ཚོ་དེ་སྐད་ཡིག་འགྲན་བསྡུར་ལ་ཞུ་བའི་སྦྱོར་བ། སྐད་ཡིག་འགྲན་བསྡུར་དེ་ནི་མཉམ་དུ་མ་ཡིན་པ་བྱས། སྐད་ཡིག་ཁོ་རང་ཁ་ཁ་བྱས། ཨ་ནི་རིག་གཞུང་འགྲན་བསྡུར་དེ་ཁོ་རང་ཁ་ཁ་བྱས། ང་ཚོ་འདི་འདྲའི་དུམ་བུ་གཉིས་བཏང་བཞག་ཡོད། གང་ཡིན་ཟེར་ན་དུས་ཚོད་ཀྱིས་མ་འདང་བའི་དཀའ་ངལ་མེད་པ་དང་ཚགས་ཚུད་པོ་ཡོང་ཡ་ཆེད་དུ་རེད། འདི་བྱས་ནས་ང་ཚོ་སྐད་ཡིག་འགྲན་བསྡུར་གྱི་མིང་དེ་ལ་ཡང་ང་ཚོ་ཕ་སྐད་ཉིན་མོ་ཟེར་བཏགས་ཡོད། ཕ་སྐད་ཉིན་མོ་དེ་ད་ལོ་ང་ཚོ་སྤྱི་ཟླ་6པའི་ཚེས་11་ཉིན་མོ་ལ་ཝེ་ཏན་སི་ཝིལ་ལ་ནི་སྲུང་བརྩི་གཟབ་རྒྱས་ ཡག་པོ་ཞུ་ཐུབ་པ་བྱུང་སོང་། དེའི་ཉིན་མོ་ལ་ནི་སློབ་ཕྲུག་དང་ལས་བྱེད་དགེ་རྒན་ཚང་མ་ལ་ཡ་དྲན་རྟེན་ལབ་ཡོད་རེད་བ། ང་ཚོ་སོ་ཝེ་ནིར་བེག་འབྱོར་སྟོད་པའི་དེ་འདྲས། སྟོད་པའི་དེ་ནི་ཕྲུ་གུ་དང་དགེ་རྒན་ཚང་མ་ལ་ཕུལ་ཡིན། དེ་དང་མཉམ་དུ་ལ་ང་ཚོ་དེ་དཔུང་རྟགས་ལབ་ཡོད་རེད་བེཇ། དེ་འདྲས། འོ་དེ་ཨ་ནི་ཆ་ཚང་ལ་ཕུལ་ཡོད། ཨ་ནི་དེ་དེ་རིང་ང་ཚོ་དེ་བེཇ་དེ་ཨ་ནི་ཚབ་བེཇ་དེ་དང་དེ་སྟོད་པའི་དེ་རྫོགས་ཚར་རེད། ཡིན་ན་ཡང་འདི་གི་ཚབ་དེ་ང་ཚོ་སྦྱར་ཡིག་དེ་དེ་རིང་རྣམ་པ་ཚོ་ཚང་མས་ཀྱི་དཔུང་པ་སྒང་ལ་སྦྱར་ཡོད། དེ་རིང་ད་ལོ་ལོ་དེ་ང་ཚོ་སྲུང་བརྩི་ཞུ་ཡས་ཆེད་དུ་ཡིན། ཨ་ནི་བེཇ་དེ་སྒང་ལ་ཡག་པོ་གཟིགས་དང་། རྣམ་པ་ཚོ་དེ་བོད་དར་ལྕོག་གཅིག་པུ་ཞིག་བསམ་ཡོད་ཀྱི་རེད། དེ་མ་རེད། བོད་དར་ལྕོག་དེ་དཀྱིལ་མ་ལ་ཡང་ནག་པོ་ཞིག་འདུག་དེ་དེབ་རེད། བོད་ཡིག་ཡག་པོ་སྦྱང་། བོད་སྐད་སྦྱང་། ཕྲུ་གུ་ལ་སྦྱང་བཅུག་སོ་སོས་སྦྱང་ལབ་འོ་དེ་ཞུ་བའི་དོན་རེད་ཞུ་ཡས་ཡིན། དེ་ནས་འཆར་གཞི་གཞན་པ་ཁ་ཤས་ད་ལྟ་གྲུབ་མེད་པ་དེ་འདྲ་ཁ་ཤས་ཡོད། དཔེར་ན་ཆ་ནས་རྒྱ་གར་དུ་ཤེས་རིག་སྐོར་སྐྱོད་འགྲོ་ཡ་ལ་སོགས་པ་དེ་འདྲ་ཡོད། ཨ་ནི་ད་ག་ནང་བཞིན་དེ་སྔ་མང་མོས་བྱུང་བ་ནང་བཞིན་ང་ཚོ་དེ་རིག་གཞུང་འཁྲབ་སྟོན་གྱི་འགྲན་བསྡུར་བྱེད་པ་དེ་དགུན་ཁ་ལ་བྱེད་ཡ་ཅིག་རེད། ད་འདི་ལ་ང་ཚོ་དུས་ཚོད་དང་ཚང་མ་གཏན་འཁེལ་ཚར་ཡིན། 2023གྱི་ཕྱི་ཟླ་དང་པོའི་ཚེས་14ལ་ཝིན་ཊར་ཐུར་ལ་བྱེད་ཡས་ཀྱི་གཏན་འཁེལ་སོང་ཞུ་བ་ཡིན། འདི་ཉིན་མོ་དེ་རིག་གཞུང་འགྲན་བསྡུར་གཅིག་པུ་ཅིག་རེད། དེ་ནས་ད་ག་ནང་བཞིན་ང་ཚོ་ད་ལོ་ལོ་འདི་ལ་ཡང་ང་ཚོ་དབྱར་དུས་བོད་ཀྱི་རིག་གནས་འཛིན་གྲྭ་ཟེར་ནས་ན་ནིང་ང་ཚོ་འདུ་བྱས་ནས་ཚུགས་རེད། སྤྱི་ཟླ་བདུན་པ་ལ་ཚུགས་རེད། ད་ད་ལོ་ང་ཚོ་དེ་སྤྱི་ཟླ་བདུན་པ་ཚུགས་ཐུབ་མ་སོང་། གང་ཡིན་ཟེར་ན། དབྱར་དུས་རིག་གནས་ཚོགས་ས་ཀྱི་ཁང་པ་དེ་ལ་ཡང་ཕྱི་རྒྱལ་ཆོས་ཚོགས་མང་པོ་ཞིག་སླེབས་འདུག་ང་ཚོ་དེ་ས་ཆ་རག་མ་སོང་། དེ་བྱས་ནས་ང་ཚོ་སྤྱི་ཟླ་10པའི་ནང་ལ་མར་འགྱངས་བཞག་ཡོད། ཨ་ནི་སྤྱི་ཟླ་10པའི་གི་ཚེས་9ནས་15བར་དུ་ཡིན། ཨ་ནི་ཨ་ད་བར་དུ་དེ་ད་ལོ་དེ་དེབ་སྐྱེལ་བྱེད་མཁན་ཕྲུ་གུ་44བྱུང་སོང་། ན་ནིང་ཕྲུ་གུ་55། ད་ལོ་དེ་ཉུང་རུ་ཕྱིན་པ་རྒྱུ་མཚན་ག་རེ་ལབ་ན། དུས་ཚོད་ད་ག་རང་ལ་ང་ཚོ་དེ་ས་མར་ཀེམ་གཞན་པ་ལག་དེར་འཚོལ་མཁན་གཞོན་ནུ་འགའ་ཞིག་དང་ང་ཚོ་དེ་གབ་ཐུག་ཏག་ཏག་རྒྱག་ཤག་ང་ཚོ་དེ་ཧ་མ་གོ་ནས་འདུག་བྱས་ནས་གབ་ཐུག་འདུག་ཅིང་ཁྱད་བཞག་ཞུ་ཡས་ཡིན། རྗེས་མ་ལོ་ནས་ད་2023 24ཚང་མ་ཕྱི་ཟླ་བདུན་པ་ནང་ལ་ཡང་གཏན་འཁེལ་བ་ཙམ་མ་ཟད། ཨ་ནི་ཁང་པ་ཚང་མ་ད་ག་ལ་དེ་གླས་ཚར་ཡིན་ཞུ་ཡས་ཡིན། དེ་ནས་ད་ག་ནང་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་དང་བོད་སྐད་རྒྱབ་དགོས་ཡ་དང་དེ་འདྲས་ཀྱི་ང་ཚོ་ཚིག་ཉུང་ལ་གོ་བདེ་བོ་དེ་འདྲས་ཀྱི་སྦྱར་ཤོག་ལབ་ཡོད་ལ། ད་ལྟ་སི་ཊི་ཀར་ལབ་ཡ་དེ་འོ་དེ་འདྲ་མང་པོ་བཟོས་ནས་མི་མང་འཛོམས་ཆེ་བའི་སྐབས་སུ་ཨ་ནི་དུག་ལོག་སྒང་ལ་དེ་འདྲ་སྦྱར་ནས་ལས་འགུལ་སྤེལ་ཡ་ཅིག་དེ་དེ་རིང་ང་ཚོ་ལས་འགུལ་དེ་རིང་ཐེངས་མ་དང་པོ་སྤེལ་ཡིན། ད་དུང་སང་ཉིན་ནས་ནོ་བེལ་གཟེངས་རྟགས་སྐབས་སུ་དེ་འདྲས་སྤེལ་ཡ་གི་འཆར་གཞི་ཡོད། སི་ཊི་ཀར་མང་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་ག་ནང་བཞིན་བོད་སློབ་ཀྱི་སློབ་ཕྲུག་རྣམས་ནས་སོ་སོ་སོ་ནས་བརྙན་ཐུང་བཟོས་བྱས་སྒྲུང་ཐུང་ཐུང་བཤད་ཡ་དང་མཚར་གཏམ་བཤད་ཡ་གླུ་བླང་ཡ་སྙན་ཚིག་འདོན་ཡ་བྲོ་འཁྲབ་ཡ་ལ་སོགས་པ་དེ་འདྲས་ཀྱི་མང་པོ་བཟོ་རོགས་བྱེད་ལབ་ནས་འབོད་སྐུལ་བྱས་ཡོད་རེད། ནི་སློབ་གྲྭ་མང་ཆེ་བ་གིས་བཟོས་ནས་ང་ཚོར་འབྱོར་གྱི་ཡོད་རེད། འདི་ང་ཚོ་ངོ་དེབ་བརྒྱུད་ནས་ང་ཚོ་ཁྱབ་བསྒྲགས་དང་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་ག་ནང་བཞིན་ནི་ང་ཚོ་བོད་ཀྱི་སྒྱུ་རྩལ་ལས་ང་ཚོ་གི་བརྗོད་གཞི་གཅིག་གི་སྒང་ལ་ཡ་སུད་སི་དང་ལིག་ཏེན་ཤི་ཏན་ནས་བོད་སློབ་སློབ་མ་གིས་གཙོས་པའི་གཞོན་སྐྱེས་དང་དར་མ་སུ་ཡིན་རུང་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་སྤྱན་འབུལ་ཞུ་ཡས་ཀྱི་སྡིངས་ཆ་ཞིག་བསྐྲུན་ཡས་ཀྱི་ད་ལྟ་འཆར་གཞི་ནང་ལ་ཡོད། འདི་ང་ཚོ་བོད་རིགས་མི་མང་འཐུས་ཚོགས་ནས་ཨ་ནི་གྲ་སྒྲིག་དང་གྲ་སྒྲིག་བྱེད་ཡས་ཀྱི་དུས་གཏན་འཁེལ་རེད་ཞུ་ཡས་ཡིན། ད་ག་ནང་བཞིན་བོད་ཀྱི་དུས་སྟོན་ཆེན་མོ། Tibet Fest ལབ་ཆེན་པོ་ཅིག་ང་ཚོ་ད་ལྟ་འབད་བརྩོན་འཆར་གཞི་ནང་ལ་ཡོད། འདི་ད་ལྟ་ང་ཚོ་སྐད་ཆ་བཤད་དང་བཤད་བཞིན་པ་རེད། ཕལ་ཆེར་ཛུ་རིག་བྷན་ཧོབ་སྡེ་བ་ལ་བྱེད་ཀྱི་འཆར་གཞི་ཡོད་རེད། གཅིག་བྱས་ན་སྤྱི་ཟླ་10པ་ནང་ལ་གཏན་འཁེལ་གྱི་རེ་བ་འདུག་ཉི་མ་གསུམ་རིང་བོད་ཀྱི་ཅ་དངོས་སོགས་འགྲེམས་སྟོན་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྤྱན་འབུལ། བོད་ཟས། གནའ་རྫས་སོགས་བོད་ཀྱི་ཁྲོམ་ར། མདོར་བསྡུ་ན་བོད་གངས་ཅན་གྱི་ཡོད་ཚད་ཀྱི་ཡོད་ཚད་མཐའ་དག་ངོ་སྤྲོད་བྱེད་ཡག་འདི་ང་ཚོ་འཐུས་མི་ཐུན་མོང་ཐོག་ནས་གོ་སྒྲིག་བྱེད་ཡག་གི་ད་ལྟ་འཆར་གཞི་ནང་ལ་ཡོད་ཞུ་ཡ་ཡིན། དེ་ནས་2022ལོ་དེ་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་བརྩི་ཞུ་ཡའི་ཆེད་དུ་ནི་སྦྱར་ཡིག་དང་འཕྲེད་དར་མང་པོ་བཟོ་ཡའི་གི་འཆར་གཞི་ཡོད། འདི་ད་ལྟ་ལས་འཆར་དང་ད་ལྟ་སྒྲུབ་རྒྱུ་ཡིན། དེ་ནས་སུད་སི་དང་ལིག་ཏེན་ཤི་ཏན་ལ་ཡོད་པའི་ད་ལྟ་གཞོན་སྐྱེས་ལོ་18ནས་25བར་ཡིན་པ་དམིགས་བསལ་བོད་ཡིག་འཛིན་གྲྭ་དེ་ནས་བདུན་ཕྲག་གཅིག་དེ་འདྲའི་གི་གོ་སྒྲིག་བྱེད་ཡས་ཀྱི་དེའི་ཅིག་ད་འཆར་གཞི་ནང་ལ་ཡོད། འདི་ལོའི་ལོ་འདི་གི་ལོ་མཇུག་ལ་སུད་སི་དང་ལིག་ཏེན་ཤི་ཏན་བོད་ཡིག་སློབ་གྲྭ་ཆ་ཚང་ལོ་འཁོར་ཡིག་རྒྱུགས་འབྲི་ཤོག་གཅིག་མཚུངས་བཟོ་ཡས་ཀྱི་ང་ཚོ་གཏན་འཁེལ་སོང་ཞུ་ཡས་ཡིན། ད་ལོ་ནས་ད་འགོ་འཛུགས་ཀྱི་ཡོད། སློབ་གྲྭ་ཚང་མ་ཡིག་ཚད་འབྲི་ཤོག་ཆ་ཚང་གཅིག་མཚུངས་བཟོ་ཡས་ཡིན། འདི་ང་ཚོ་བོད་སློབ་འགན་འཛིན་ཚང་མ་གིས་མོས་མཐུན་གནང་སོང་། ཡིག་རྒྱུགས་ཀྱི་སྦྱང་གཞི་དང་སློབ་ཚན་ག་རེ་ཡོད་པ་ཚང་མ་སྔོན་ཚུད་ནས་གསལ་བསྒྲགས་བྱེད་ཡ་དང་། ཡིག་རྒྱུགས་ཆེན་མོ་འདི་འབྲི་རྒྱུགས་ཙམ་མ་གཏོགས་བློ་རྒྱུགས་མེད། ལོ་འཁོར་ཡིག་རྒྱུགས་སྐབས་སུ་སློབ་ཕྲུག་རྒན་གཞོན་བར་གསུམ་ཆ་ཚང་ནས་ཆ་ཤས་བླང་དགོས་ཀྱི་ཡོད། ཡིག་རྒྱུགས་ཀྱི་འབྲི་ཤོག་ཆ་ཚང་སྤྱི་ཁྱབ་འགན་འཛིན་བརྒྱུད་ནས་ཞུ་དག་བཏང་མཁན་ཚོ་གསང་བའི་ལམ་ནས་འབུལ་རྒྱུ་དང་། ཡིག་རྒྱུགས་ཀྱི་གྲུབ་འབྲས་ཆེན་མོ་གསལ་བསྒྲགས་དེ་མང་ཚོགས་ཀྱི་མདུན་ལ་ལོ་འཁོར་ཡིག་རྒྱུགས་རྩེ་ཕུད་རྣམས་ལ་ཡང་བྱ་དགའ་གསོལ་རས་སྤྲད་ཡ་ཡིན། བོད་སློབ་གཞན་དག་ལ་ནི་མིག་དཔེ་སྟོན་ཡ་ཆེད་དུ། ཨ་ནི་སུད་སི་ནང་ཡོད་པའི་བོད་སློབ་ཁག་21་22་འདི་ནང་ལོགས་ལ་བོད་སློབ་ལེགས་ཤོས་ཁག་ལ་ཡང་བྱ་དགའ་གསོལ་རས་སྤྲད་ཡ་འདི་ང་ཚོ་འཐུས་མི་ནང་ལོགས་ནས་མོས་མཐུན་གནང་གི་ཡོད་མ་རེད། འདི་ཕྱིར་འཐེན་བྱེད་ཀྱི་ཡོད། གཞོན་སྐྱེས་རྣམས་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ད་གཞོན་སྐྱེས་གཅིག་པུ་མ་དར་མ་ཡིན་རྒན་པ་སློབ་ཕྲུག་སུ་ཡིན་ན་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་བརྡ་སྤྲོད་ནང་ཆོས་ལྟ་གྲུབ་ཕན་ནུས་ལྡན་པའི་ཟབ་སྦྱོང་སོགས་ཟླ་བ་རེ་ལ་ཐེངས་མ་རེ་རེ་གནང་ཡས་ཀྱི་འཆར་གཞི་ཡོད་རེད། འདི་ང་ཚོ་སུད་སི་དང་ལི་ཏེན་ཤ་ཊེན་འཐུས་མི་གི་ངོས་ནས་ཚོགས་ཆུང་གཉིས་གཉིས་མཉམ་དུ་མཉམ་དུ་བྱས་ནས་ང་ཚོ་ལས་འགུལ་སྤེལ་གྱི་ཡོད། ལོ་གཅིག་ནང་ལོགས་ལ། འོ་འདི་ད་ལྟ་ཚོགས་ཆུང་ཁ་ཤས་ལས་འགུལ་སྤེལ་ཚར་རེད། ཨ་ནི་སུད་སི་བོད་རིགས་མི་མང་གི་དྲ་རྒྱ་ནང་ལ་ཡོད་རེད་ཞུ་ཡས་ཡིན། དེ་ནས་ད་ནང་བཞིན་ནི་དར་མ་དང་རྒན་པ་རྣམས་ལ་ཡང་ནི་ནང་ཆོས་དེ་འདྲ་དེ་འདྲ་གོ་སྒྲིག་བྱེད་འོས་ཀྱི་འཆར་གཞི་ཡོད། དེ་ནས་འདི་ལོའི་ལས་འགུལ་ག་རེ་སྤེལ་བ་རེད་ཅེ་ན་ཆ་ཚང་ནི་མི་མང་ལ་ཡང་ངོ་སྤྲོད་དང་ཨ་ནི་མང་ཚོགས་གོ་རྟོགས་ཤུགས་ཆེན་པོ་ཡོང་བའི་ཐབས་ཤེས་ཡག་ཤོས་དེ་ནི་ཡུ་ཊུབ་བཟོ་མཁན་གྱི་དྲིལ་བསྒྲགས་བྱེད་མཁན་དེ་ཚོ་ལ་ང་ཚོ་བྱས་ནས་ཁོ་ཚོའི་བརྒྱུད་ནས་ཨ་ནི་སྡིངས་ཆ་བེད་སྤྱོད་བྱས་ནས་ནི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་འཆར་གཞི་ཡོད་ཞུ་ཡས་ཡིན། དེ་ནས་ད་མཐའ་མ་དེ་ལ་ཡང་དམིགས་བསལ་གྱི་ད་ལྟ་དེ་ལས་འཆར་ཁག་ནང་མེད་པའི་གི་ལས་འགུལ་སྤེལ་གྱི་ཡོད། དཔེ་ཆ་བཞག་ན་བོད་སློབ་འགན་འཛིན་དང་དགེ་རྒན་ཆ་ཚང་ལ་ང་ཚོ་སིའི་ཤེས་ཡོན་སློབ་གསོ་ང་ད་བར་དུ་ནི་རི་ཀོན་དགོན་པ་དང་མཉམ་འབྲེལ་ཐོག་ནས་འཛོམས་ནས་ཐེངས་མ་གསུམ་ང་ཚོ་ཟབ་སྦྱོང་སྤྲད་ཡོད་རེད། དངོས་སུ་འཛོམས་ནས་ཨ་ནི་ཟབ་སྦྱོང་ཐེངས་མ་གཉིས། ཐེངས་མ་གསུམ་ཙམ་གནང་ཚར་རེད། ཨ་ནི་ཐེངས་མ་གསུམ་པ་དེ་ང་ཚོ་ནི་ཁ་སང་ཕྱི་ཟླ་7་པའི་ཚེས་2་ལ་སོང་ཙང་ཨ་ནི་ཡག་པོ་བྱུང་མ་སོང་། ག་ཡ་དེ་ནས་གུང་སེང་འཁེལ་ཡོང་སོང་ཙང་དགེ་རྒན་མང་པོ་བཅར་ཐུབ་མེད་སོང་ཙང་ང་ཚོ་དེ་ཕྱིར་འཐེན་བྱས་པ་རེད། ད་ཕྱི་ཟླ་11་ནང་ལ་ཡང་བསྐྱར་ཡོད། གང་ལྟར་སིའི་ཤེས་ཡོན་སློབ་གསོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཞུ་ཡས་ཡིན། ཨ་ནི་ང་ཚོ་བོད་སློབ་འགན་འཛིན་ཚང་མ་ཚོགས་ཆེན་ཟླ་བ་བཞི་བཞིའི་བར་ལ་ཐེངས་མ་རེ་རེ་ཚོགས་ཀྱི་ཡོད། ཨ་ནི་ད་ལྟ་བར་དུ་ཐེངས་མ་བཞི་ཚོགས་ཚར་ཡིན། བཞི་ཚོགས་པ་དེ་དཔེ་མ་སྲིད་གྲུབ་འབྲས་དང་ཁ་ཡོད་ལག་ཡོད་ཀྱི་ཡག་པོ་བྱུང་སོང་ཞུ་ཡས་ཡིན། ཨ་ནི་ཚོགས་ཐེངས་ལྔ་པ་དེ་ནི་སང་ཉིན་ཕྱི་ཟླ་9་པའི་ཚེས་18་ལ་ཚོགས་ཀྱི་ཡོད། འདི་སྐབས་སུ་ང་ཚོ་ཕར་ཚུར་སྦྱང་བཤད་དང་ཕར་ཚུར་གྱི་ཁ་ལ་གྲོས་བསྡུར་འདི་ཚོ་དཔེ་ཡག་པོ་ཡོང་གི་འདུག་ཞུ་ཡས་ཡིན། དེ་ནས་ས་གནས་བོད་སློབ་ཁག་ཁུངས་སོ་སོ་ལ་ནི་རྣམ་པ་ཚོའི་ངོས་ནས་དུས་ཆེན་སྲུང་བརྩི་མང་པོ་ཞུ་གི་ཡོད་རེད། ཁ་ཤས་སོ་སོ་སྒེར་གྱི་ངོས་ནས་ཞུ་གི་འདུག་ཁ་ཤས་སོ་སོ་གི་བོད་སློབ་གྲྭ་སྐད་ཡིག་འགྲན་བསྡུར་སོ་སོ་ནང་ཁུལ་དེ་འདྲ་བྱེད་ཀྱི་འདུག་འདི་ཚོ་ཚང་མ་དཔེ་ཡག་པོ་རེད། ད་དུང་གང་མང་མང་གནང་རོགས་གྱིས། བོད་པའི་ཕྲུ་གུ་ག་ཚོད་མང་ང་འཛོམས་ན་འདི་ག་ཟིག་གི་ཡག་ག་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་དེ་འདྲའི་ལས་འགུལ་སྤེལ་མཁན་ཚང་མ་ལ་ཡང་རྗེས་སུ་ཡི་རང་ཞུ་ཡས་ཡིན། ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་ཚོ་མ་གི་འོ་དེ་ལ་ང་ཚོ་གི་བོད་སློབ་དང་འབྲེལ་བའི་གི་ཤེས་རིག་གི་ཀློག་དེབ་ཁག་དཔེ་ཆ་མེད་ཅིང་འཛིན་གྲྭ་ལྔ་པ་ནས་ཆ་ཚང་། ཧ་ལོ། ད་ག་ནང་བཞིན་ད་གིན་གོང་དུ་ཞུས་པའི་གི་དེབ་གསར་བ་སྟོན་རྒྱུ་འདི་ཆ་ཚང་ད་ལྟ་སྤྱན་འབུལ་ཞུ་ཡས་ཡིན། ད་ག་ནང་བཞིན་དེབ་གཞན་པ་ཆུང་ཆུང་དེ་འདྲའི་ཕྲུ་གུ་ཚང་མ་ལ་དགོས་ཡས་དང་བེཇ་དང་ཚང་མ་མ་གི་ཨ་ནི་རྣམ་པ་ཚོ་ཕ་གི་ལ་དེ་རིང་ཉོ་རོགས་གྱིས། ཚང་མ་སྒོར་མོ་ལྔ་ལྔ་དང་དེ་འདྲའི་ཁེ་པོ་རེད། ཨ་ནི་ཕྲུ་གུ་ལ་རྔན་པ་སྤྲད་ཡག་ཤོས་ཀློག་དེབ་དེ་ཚོ་རེད་ཞུ་ཡས་ཡིན། རྣམ་པ་ཚོ་ཕྲུ་གུ་གི་སྐྱེས་སྐར་དེ་འདྲ་ལ་རྔན་པ་སྤྲད་དགོས་ན་སོ་སོ་ཕྲུ་གུ་མེད་ན་མི་གཞན་པ་ཕྲུ་གུ་དེ་རྔན་པ་སྤྲད་ན་རྔན་པ་དེབ་ལས་ཡག་ཡོད་མ་རེད། དེ་ཉོ་རོགས་གྱིས་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ད་སྡོམ་བརྒྱབ་ནས་ཞུ་ཡས་ཡིན། ཨ་ནི་ང་ཚོ་བོད་ནང་གི་གཞོན་སྐྱེས་རྩོམ་པ་པོ་སྨྱུག་མིང་ལ་ཐེབས་རང་ལབ་ཡོད་རེད། མིང་དངོས་ནི་བཀྲ་ཤིས་རབ་བརྟན་ལགས། ཁོ་རང་ཁྲག་ཡིག་རྩོམ་པ་པོ་ལབ་ཡོད། ཁྲག་ཡི་གེ་བྲིས་ནས་སྔོན་མ་དེབ་ཅིག་བྲིས་ཡོད་རེད། ཁོ་རང་བཙོན་2008་ལ་བཙོན་ཁང་ནང་འགྲོ་མྱོང་མཁན་དེ་འདྲ་ཞིག་རེད། ཁོ་རང་གིས་ནི་སྐད་ཆ་འདི་བཤད་རྒྱུ་ཡོད། འདི་ནི་འདིར་མ་ལུང་འདྲེན་བྱས་སྡོམ་བརྒྱབ་ནས་མཇུག་བསྡུ་གི་ཡིན། ཁོ་རང་གིས་ག་རེ་ལབ་ཡོད་ཟེར་ན། བོད་ཡིག་མི་གཞན་གྱིས་རྐང་པར་བྲིས་པའི་བོད་ཡིག་ལ་མཐོང་ཆུང་དང་བོད་ཡིག་གི་རྨེག་མེད་བཟོ་ཐུབ་མ་རེད། བོད་ཡིག་ལབ་ཡས་དེ་མི་གཞན་པ་གིས་རྐང་པ་ལ་བོད་ཡིག་བྲིས་ཡོད་ན། འདི་མཐོང་ཆུང་དང་རྩ་མེད་འགྲོ་གི་མ་རེད། གལ་ཆེ་བ་ནི་བོད་ཡིག་ལབ་ཡས་དེ་བོད་མི་རང་གི་ལག་པས་བྲིས་ཤེས་ཀྱི་མེད་པ་དང་གཅིག་བྲིས་ཤེས་ཀྱི་ཡོད་ན་ཡང་མ་བྲིས་ནས་ཉོབ་བསྡད་མཁན་དེ་ཚོ་བོད་ཡིག་ལ་མཐོང་ཆུང་དང་བོད་ཡིག་རྩ་མེད་བཟོ་མཁན་རྒྱུ་ངོ་མ་དེ་རེད་ལ། བྱས་ཙང་རྣམ་པ་ཚོས་བོད་ཡིག་ལ་ཤུགས་རྒྱག་རོགས་བྱེད་ཞུ་ཡས། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ད་ལྟ་དེ་རིང་གི་དུས་དྲན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་གསལ་བསྒྲགས་ཤིག་འདུག་ང་ཚོ་ད་ལྟ་དེ་རིང་ར་པ་སི་ཝིལ་འཐུས་མི་གི་འགན་གཙོ་བོ་བཞེས་པའི་ཐོག་ནས་ཕ་གིའི་ཞལ་ལག་གོ་སྒྲིག་གནང་གི་ཡོད་རེད། དེའི་ཆེད་དུ་ལ་ཨ་ནི་འཛིན་བཞེས་དགོས་ཀྱི་ཡོད་རེད། འཛིན་ལ་སྒོར་མོ་15་རེད། དེ་འདི་ད་ལྟ་ཆ་ལ་ཞེ་དྲག་ཕེབས་མ་སོང་གསུང་གི་འདུག་ཨ་ནི་ཞལ་ལག་གྲ་རྒྱས་པོ་ཡོད། ཡང་ཞལ་ལག་རྒྱུན་འཛིན་དེ་གང་མང་མང་གཟིགས་རོགས་གནང་ཞེས་ཞུ་གི་འདུག་ཨ་ནི་ད་དེ་ནས་སྐབས་སུ་བབ་པ་དེ་གསང་འཕྲིན་དང་དྲ་རྒྱའི་གི་ད་མ་མཇུག་བསྡོམས་དེ་ཞུ་དགོས་ཀྱི་ཡོད་རེད། ད་དེ་འགན་འཛིན་དེ་ཨ་ནི་ང་ཆགས་ཀྱི་ཡོད་རེད། ད་2024་གི་སྤྱི་ཟླ་3་པའི་ཟླ་གཞུག་བར་དུ་ལ་ང་རང་གི་ད་བསྡོམས་དེ་ཡུན་རིང་པོ་དེ་འདྲ་མེད། ཨ་ནི་གང་མདོར་བསྡུས་བྱས་ཨ་ནི་ག་ཞུ་དགོས་རེད། རྣམ་པ་ཚོར་དོན་དག་དེ་ཚོ་ཏག་ཏག་ཡོད་ཆོག་ཅིག་མར་ཞུ་ཡ་ལ་ཐབས་ཤེས་བྱེད་ཀྱི་ཡིན། ད་རྒྱུན་ལྡན་ནས་དམངས་གཙོ་དུས་ཆེན་ལ་ཕེབས་བསྡད་མཁན་ཡོད་ན་ཕལ་ཆེར་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ན་ནིང་ང་ཚོ་མཇུག་བསྡོམས་ཅིག་ཞུས་ཚར་ཟིན་རེད་ར། ཨ་ནི་སྤྱིར་བཏང་ད་ལྟ་གསང་འཕྲིན་འདི་སྤྱི་ལོ་1993་ལོ་ལ་ད་སུད་སི་ལ་དང་པོ་འབྱོར་བསྡད་མཁན་མི་རབས་རྒན་པ་རྣམས་ཀྱིས་སྐུ་ལས་བསྐྱོན་བྱས་ཨ་ནི་ཕྱག་ལས་གནང་ནས་ད་93་ལོ་ལ་འདི་འགོ་བཙུགས་ཡོད་རེད། ད་ད་རིང་ཆ་བཞག་པ་ཡིན་ན་ཨ་ནི་འགོ་བཙུགས་ནས་ལོ་28་འཁོར་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་ད་ལྟའི་གི་ཆ་ལ་གསང་འཕྲིན་དྲ་རྒྱའི་ཐོག་ལ་ཕྱག་ལས་གནང་མཁན་ང་ཚོ་མི་10་ཞིག་ཡོད་རེད། ལམ་སྟོན་པ་བྱས་དེ་ག་ནང་བཞིན་དྲ་རྒྱའི་འགན་འཛིན་རེད། གསང་འཕྲིན་གྱི་འགན་འཛིན་དང་འགན་འཛིན་ལས་རོགས། ཨ་ནི་དེ་ག་ནང་བཞིན་གྱི་པར་པ། དེ་ག་ནང་བཞིན་གྱི་རྩིས་པ། ཨ་ནི་དེ་ནས་བོད་དབྱིན་སྦྱར་གསུམ་གྱི་ད་ཚགས་པར་འབྲི་མཁན་ཡིན་ནའི་རེད། དེ་ག་ནང་བཞིན་ཕར་ཚུར་བསྒྱུར་མཁན་ང་ཚོ་ཁྱོན་བསྡོམས་མི་10་ཡོད་ཅེས་ཞུ་ཡ་ཡིན། ད་དེ་འདྲ་བྱས་བྱས་ཉམས་ཞིབ་བྱེད་བསྡད་དུས་སྐབས་སུ་ལ་ང་ཚོ་གི་དོ་སྣང་བྱུང་ཡ་ལ་ཉི་མ་གཅིག་ནང་ལོགས་ལ་ཨ་ནི་མི་ག་ཚོད་ཅིག་གིས་ད་དྲ་རྒྱ་འདི་གཟིགས་གནང་གི་འདུག་ཞུས་པ་ཡིན་ན་500་ནས་700་བར་དུ་འགྲོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ལ་ད་ག་ཚོད་ཀྱིས་གཟིགས་ཚར་ཡོད་རེད་ཞུས་པ་ཡིན་ན་ལོ་28་ནང་ལོགས་ལ་ལབ་དགོས་རེད། ད་དྲ་རྒྱ་འདི་ཡར་བྱུང་བ་ནས་བྱས་ཨ་ནི་མི་ས་ཡ་2་ཀྱིས་ལྟ་ཚར་ཡོད་རེད་ཟེར་ནས་འོང་གི་ཞུ་ཡིན་རོ། ང་ཚོ་གི་ད་ད་ལྟ་རྩིས་ཁྲ་ཞིག་ཡོད་རོ། དེ་ཡང་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྩིས་ཁྲ་དེ་སྤྱིར་བཏང་ང་ཚོ་རྩིས་པ་གི་བརྒྱུད་ནས་ཨ་ནི་བོད་རིགས་མི་མང་གི་ཚོགས་གཙོ་དང་མཉམ་དུ་ལ་ལོ་ལྟར་རེ་བཞིན་ལོ་མཇུག་ལ་ཨ་ནི་ཞིབ་བཤེར་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་གསང་འཕྲིན་དྲ་རྒྱ་ལ་ཨ་ནི་ཁྲི་གསུམ་ཡོད་ཅེས་ཞུ་ཡ་ཡིན། ད་དེ་གི་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ཚགས་པར་མངགས་དུས་སྐབས་སུ་ལ་ཨ་ནི་གླ་སྤྲད་ཡ་རེད། ཕར་ཚུར་ཚགས་པར་བཏང་དུས་ཀྱི་དེ་གླ་སྤྲད་ཡ་རེད། དེ་ག་ནང་བཞིན་གྱི་པར་པ་ཡིན་པ་ཡིན་ནའི་རེད། ཨ་ནི་ཚགས་པར་འབྲི་མཁན་རྣམ་པ་ཚོ་ཡར་མར་ག་ཞུ་ས་ཆ་གཅིག་ནས་གཅིག་ལ་བསྐྱོད་དགོས་ཀྱི་ཡོད་དུས་དེ་ཚོ་གི་འགྲིམ་འགྲུལ་དང་། ད་ག་ནང་བཞིན་གྱི་ཡང་མཚམས་རེ་ད་ལྟ་པར་དང་བརྙན་དེ་འདྲ་གི་ཐོག་ལ་ཡར་རྒྱས་བཏང་ཡག་གི་འཕྲུལ་ཆས་ཆ་ངེས་ཆུང་ངེས་དེ་འདྲ་ཉོ་དགོས་ཡོད་ན་དེ་ཚོ་ལ་བེད་སྤྱོད་བཏང་ཡག་གི་ཨ་ནི་དངུལ་དེ་ལ་བེད་སྤྱོད་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག་ད་ལྟ་ང་ཚོ་ངོ་དེབ་བརྒྱུད་ནས་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ག་ཞུ་དགོས་རེད། ལས་འགུལ་འདྲ་བོ་ག་རེ་ཞིག་ཡོད་པ་ཡིན་ནའི་ཕལ་ཆེར་ཡ་མང་ཆེ་ཤོས་ཅིག་ང་ཚོ་གིས་ཨ་ནི་ག་ཞུ་དགོས་རེད། ལའིབ་སྟོན་གནང་གི་ཡོད་རེད། ཨ་ནི་ཡང་རིགས་ཁ་ཤས་ཅིག་ང་ཚོ་ལའིབ་སྟོན་མ་ཐུབ་ཡ་དེ་འདྲ་ཡོད་ན་ཨ་ནི་བརྙན་རང་ལ་དེ་བྱས་བྱས་ཡུ་ཊུབ་ནང་ལ་ཡང་བླུག་གི་ཡོད་རེད་ཟེར་ཞུ་ཡ་ཡིན་རོ། དྲ་རྒྱ་འདི་tibetswiss.ch། གལ་སྲིད་རྣམ་པ་ཚོ་འདི་ནམ་རྒྱུན་དོ་སྣང་གནང་གི་མེད་ན་དོ་སྣང་གནང་རོགས་གནང་ཟེར་ཞུ་ཡ་ཡིན་རོ། ཨ་ནི་ད་ན་ནིང་ལོ་ང་ཚོ་གི་སྤྱིར་བཏང་འདི་2020་ལོ་ཐོག་ནས་ཨ་ནི་ནད་ཡམས་དེ་རྐྱེན་པས་ཀྱི་ཚགས་པར་འདོན་ཐེངས་དེ་ཚོ་ཉུང་རུ་ཕྱིན་ཏོག་ཙམ་འཐུས་ཤོར་འགྲོ་ཡོད་རེད། ད་ཡིན་ནའི་2021་ལ་ང་ཚོ་གི་འདོན་ཐེངས་གཅིག་བཏོན་ཐུབ་སོང་། ད་ག་ནང་བཞིན་གྱི་ད་ལོ་ཡང་ད་ལྟ་ད་ག་ཞུ་དགོས་རེད། གང་མགྱོགས་མགྱོགས་ཅིག་ཚགས་པར་བཏོན་ཡ་ལ་རེ་བ་རྒྱག་གི་ཡོད། ཨ་ནི་རྣམ་པ་ཚོ་གིས་ད་ཚགས་པར་མར་ཚོགས་ཆུང་སོ་སོ་སོ་གྲམ་ཡོང་དུས་ཨ་ནི་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེའི་རྗེས་ནས་དེ་ཆགས་ཀྱི་ཡོད་རེད། ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་དངུལ་རྩིས་ཨ་ནི་ས་ར་ཀུན་དགའ་ལགས་ཡར་ཕེབས་རོགས་གནང་། དེ་རིང་དམངས་གཙོ་དུས་ཆེན་ལ་མཁན་རིན་པོ་ཆེ་དང་སྐུ་ངོ་དོན་གཅོད་དགོངས་དག་སྐུ་ངོ་དོན་གཅོད། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ཀུན་དགའ་ས་ར་ཡིན། ད་ལྟ་ང་སུད་སི་བོད་རིགས་མི་མང་དངུལ་གཉེར་རེད། ཨ་ནི་དེ་རིང་ང་ཚོ་སུད་སི་བོད་རིགས་མི་མང་རྩིས་པ་ད་ལྟ་ཀརྨ་ལ་ལས་ཀ་ཁེལ་ཙང་ང་དེ་རིང་ཁོ་ཚབ་རྩིས་དེ་ཚོ་མ་འཁྲུགས་སུ་འགྲེལ་བཤད་རྒྱག་ཡིན། འདི་དང་ཤོས་དེ་ད་ལྟ་ང་ཚོ་སྔོན་མ་ལོ་ད་ལོ་གཅིག་སྔོན་ལ་དམངས་གཙོའི་དུས་ཆེན་2021སྐབས་སུ་སུད་སི་བོད་རིགས་མི་མང་དངུལ་ཁང་ནང་ག་རེ་ཡོད་པ་ཚང་མ་རེད། བསྡོམས་ནས་ད་ལྟ། བསྡོམས་ནས་ད་ལྟ་འབུམ་བདུན་ཨ་ནི་ཁྲི་3་8314ཆགས་འདུག་པ་རེད། འོ་ད། ད་ནི་འདི་ད་ལྟ་རྩིས་2021གི་རེད། འདི་སྐབས་སུ་ང་ཚོ་འབུམ་བདུན་146161ཡོད་རེད། ཨ་ནི་ད་ལྟ་ལོ་གཅིག་གཞུག་གུ་ད་ལྟ་2022། སྤྱི་ཟླ་8པ་ཏ་རིག་31སྐབས་སུ་ང་ཚོ་ད་ལྟ་འབུམ་བདུན་དང་ཁྲི་3་8314དངུལ་ཁང་ལ་ཡོད་རེད། འདི་མཉམ་དུ་ད་ལྟ་དེ་ང་ཚོ་དངུལ་ཁང་ནང་ལ་ཨ་ཁའུན་ཊི་དྲུག་ཡོད་རེད། དེ་ཚོ་དྲུག་རང་ཚུར་མར་འགྲེལ་བཤད་རྒྱག་པ་བསམ་སོང་། དང་ཤོས་དེ་ད་ལྟ་ང་ཚོ་ཨ་མ་ཨ་ཁའུན་ཊི་དེ་རེད། ད་ལྟ་ཁོན་ཏོ་ཁོ་རེན་ཊི་དང་པོ་དེ། གཉིས་པ་དེ་ད་ལྟ་ང་ཚོ་ཁོན་ཏོ་ཁོ་རེན་ཊི་ཁ་ལ་ཆག་པ་ལབ་ཡ་དེ། དེ་ད་ལྟ་ང་ཚོ་ཆོས་འཁོར་གྱི་དུས་ཆེན་སྐབས་སུ་ད་མཛད་སྒོ་ག་རེ་ག་རེ་ཡོད་པ་དེ་ཚང་མ་དེ་ནི་ཨ་ཁའུན་ཊི་འགྲོ་གི་རེད། ཨ་ནི་གསུམ་པ་དེ་ད་ལྟ་ཤུལ་ཁོ་མི་སིའོན་ལབ་མཁན་དེ། དེ་གཅིག་པ་གཅིག་རྐྱང་དང་གཅིག་དགུན་སློབ་གྲྭ་སྐབས་སུ་དུས་ཆེན་ཁག་སུ་ག་རེ་ཡོད་པ་དེ་ཚང་མ་རྩིས་དེ་ནས་ནི་འགྲོ་གི་རེད། ཨ་ནི་བཞི་པ་དེ་ད་ལྟ་གུ་རུ་ཚོགས་འབུམ་ལབ་ཡ་དེ། དེ་ནམ་རྒྱུན་ང་ཚོ་སུད་སི་བོད་རིགས་མི་མང་གུ་རུ་འབུམ་ཚོགས་ལོ་རྟག་པར་ཚོགས་ཡ་དེ་རང་རེད། ལྔ་པ་དེ་ད་ལྟ་ཏཱ་ལའི་བླ་མ་ཛུ་རིག་2016ལབ་ཡ་དེ། དེ་ད་ལྟ་ང་ཚོ་སྔོན་མ་སྐུ་མདུན་སུད་སི་ལ་ཕེབས་དུས་སྐབས་སུ་2016དེ་གི་ཨ་ཁའུན་ཊི་དེ་རང་རེད། ཨ་ནི་མཐའ་མ་དེ་ད་ལྟ་སུད་སི་བོད་རིགས་མི་མང་སྤྱི་ཁང་2017ནང་ལ་པེ་ཤག་དུས་ཆོད་དེ་དེ་རང་ཨ་ཁའུན་ཊི་དེ་རེད། ད་ཨ་ཁའུན་ཊི་དང་ཤོས་དེ་ད་ལྟ་ང་ཚོ་ཨ་མ་ཨ་ཁའུན་ཊི་དེ་སྤྱི་ཟླ་9པའི་ཏ་རིག་1་2021སྐབས་སུ། སྟོང་ཕྲག་78དང་པེ་ཤ་6ཡོད་རེད། ལོ་གཅིག་གཞུག་གུ་སྤྱི་ཟླ་8པ་ཏ་རིག་31སྐབས་སུ་ང་ཚོ་འབུམ་གཅིག་དང་1337དང་པེ་ཤ་29ཡོད་རེད། དེ་ད་ལྟ་བསྡོམས་ནི་སྟོང་ཕྲག་23དང་36དང་པེ་ཤ་23མང་བ་འགྲོ་ཡ་རེད། དེ་མེན་དེ་ག་རེ་ལབ་ན་ད་ད་ལོ་ང་ཚོ་འཁྲུངས་སྐར་སྐབས་སུ་དེ་ནང་ལ་ཊི་ཀེ་ཊི་བཙོང་རྒྱུ་ཨ་ནི་ཁ་ལག་བཙོང་རྒྱུ་དེ་ཚོ་ཚང་མ་དེ་ན་དེ་ནང་ཚུད་ཡོད་རེད། ཡིན་ནའི་ད་ལྟ་ད་ལོ་གི་འཁྲུངས་སྐར་གྱི་རྩིས་དེ་ད་ལྟ་བེད་ཚར་ཡོད་མ་རེད། གཉིས་པ་དེ་ད་ལྟ་ང་ཚོ་ཁོན་ཏོ་ཁོ་རེན་ཁ་ལ་ཆག་པ་ལབ་ཡ་དེ་ང་ཚོ་སྤྱི་ཟླ་9པའི་ཏ་རིག་1་2024སྐབས་སུ་སྟོང་ཕྲག་51དང་219ཡོད་རེད། ལོ་གཅིག་གཞུག་གུ་སྤྱི་ཟླ་8པའི་ཏ་རིག་31་2022སྐབས་སུ་སྟོང་ཕྲག་48,171དང་པེ་ཤ་19། མཐའ་མ་དེ་ལ་ང་ཚོ་3047དང་པེ་ཤ་82ཉུང་བ་འགྲོ་ཡ་རེད་ལོ་གཅིག་ནང་ལ། དེ་རྒྱུ་མཚན་དེ་ག་རེ་ལབ་ན་ཟུར་དེ་ལ་ཚུར་འགྲེལ་བཤད་བྱ་ཡ་རེད་ད་ལྟ། ཚེ་དབང་ནོར་བུ་ལགས་དང་སྟག་སྣ་འཇིགས་མེད་ལགས་ལ་མཆོད་འབུལ་ཞུས་པ་རེད། ཨ་ནི་ད་ལྟ་དེ་རྒྱལ་བ་ཞབས་བརྟན་ཨ་ནི་ལོ་གསར་སྐབས་སུ་སྐུ་ཞབས་སྐུ་ཡོན་འདི་ཚོ་ཨ་ནི་གསར་པ་དང་ད་ལོ་གསར་པ་དང་ཨ་ནི་འདི་མཉམ་དུ་ད་ལྟ་འཁྲུངས་སྐར་མཛད་སྒོ་འབྲི་གུང་དགོན་པ་ལ་ཚོགས་དུས་སྐབས་སུ་འདི་ཚོ་ཚང་མ་བསྡུས་ནི། 3047ལ་པེ་ཤ་81ཉུང་བ་འགྲོ་ཡ་རེད་ལོ་གཅིག་ནང་ལ། གསུམ་པ་དེ་ད་བོད་སློབ་གྲྭ་གི་ཨ་ཁའུན་ཊི་དེ་རེད། ད་ལྟ་ང་ཚོ་2021ལ་སྟོང་ཕྲག་19547ལ་པེ་ཤ་54ཡོད་རེད། ལོ་གཅིག་གཞུག་གུ་དེ་ད་ལྟ་ད་སྤྱི་ཟླ་8པ་ཏ་རིག་31་2022ལ་ང་ཚོ་སྟོང་ཕྲག་22566དང་པེ་ཤ་66ཡོད་རེད། མཐའ་མ་དེ་ལ་ད་ལྟ་ད་3019དང་པེ་ཤ་12མང་བ་འགྲོ་ཡ་རེད། འདི་ག་རེ་ལབ་ན། ཡོང་ཁུངས་ད་ལྟ་ད་སམ་མར་ཀེམ་ལོ་རྟག་པར་སུད་སི་བོད་རིགས་མི་མང་སམ་མར་ཀེམ་ཞུ་ཡ་དེ་2022་འདི་སྐབས་སུ་6400་ཟེར་བ་རེད། དེ་མཉམ་དུ་ད་ལྟ་བོད་སློབ་གྲྭ་དེབ་བཙོང་ཕྱོགས་175། ཨ་ནི་འགྲོ་སོང་ད་འགན་འཛིན་ཡར་མར་འགྲོ་ཡ་དེ་ཚོ་ཚང་མ་742་འགྲོ་45་འགྲོ་ཡ་རེད། ཨ་ནི་ད་ལྟ་ད་ལོ་ང་ཚོ་Tibetan Language Year་ལབ་ཡ་དེ་ཟུར་དུ་སྐབས་སུ་འགྲོ་སོང་233་དང་པེ་ཤ་48་འགྲོ་ཡ་རེད། ཨ་ནི་སྔོན་མ་ལོ་གི་2021་གི་སམ་མར་ཀེམ་གི་རྩིས་ཚང་མ་གཙང་མ་བཟོས་དུས་སྐབས་སུ་འགྲོ་སོང་ད་ལྟ་གཅིག་2480་དེ་ལྷག་ཡོད་དོན་དུ་དེ་ཚང་མ་བསྡུས་ནས་ད་ལྟ་ད་3019་དང་པེ་ཤ་12་དེ་མང་ང་འགྲོ་ཡ་རེད། དེ་མཉམ་དུ་ག་ལ་བ་དོན་དུ་དེ་དོན་གཅོད་ལས་ཁུངས་ནས་ང་ཚོ་སྒོར་3000་ཞལ་འདེབས་རག་ཡོད་རེད། ད་ལྟ་བོད་སློབ་གྲྭ་ལ་དེ་ད་ལྟ་ང་ཚོ་ཨ་མ་གི་ཨ་ཁའུན་ཊི་ནང་བཞག་ཡོད་རེད། དོན་དུ་ཡིན་ནའི་གཞུག་གུ་དེ་ད་ལྟ་བོད་སློབ་གྲྭ་གི་ཨ་ཁའུན་ཊི་ནང་ཕར་བླུགས་ཡ་རེད། ཨ་ནི་མཐའ་མ་དེ་ད་ལྟ་ད་གུ་རུ་ཚོགས་འབུམ་ད་ལྟ་མ་ཧཱ་གུ་རུ་ཚོགས་དེ་སྐབས་སུ་2021་ལ་ང་ཚོ་1127་ནང་610་པེ་ཤ་27། ཨ་ནི་2022་ལ་ལོ་གཅིག་གཞུག་གུ་དེ་ང་ཚོ་1131་དང་596་དང་པེ་ཤ་2་ཡོད་རེད། དུས་ནི་ཚང་མ་3985་དང་པེ་ཤ་75་མང་ང་འགྲོ་ཡོད་རེད། དེ་ད་ལྟ་ད་ད་ལོ་མ་ཧཱ་གུ་རུ་འབུམ་ཚོགས་ཚོགས་དུས་སྐབས་སུ་ཞལ་འདེབས་ཚང་མ་བསྡོམས་ནི་5814་དང་པེ་ཤ་45་རག་ཡོད་རེད། ཨ་ནི་འགྲོ་སོང་ད་ང་ཚོ་ཟླ་བ་རེ་རེ་ད་ང་ཚོ་བིན་ཤི་ལ་ཟེར་ཅ་ལག་བཞག་ས་དེ་འདི་གི་མི་དེ་ད་ཁང་གླ་སྟེར་སྟེར་ཆོག་བསྡོམས་ནི་1760། ཨ་ནི་འགྲོ་སོང་ཆུང་ཆུང་ཡིན་དེ་ད་68་དང་པེ་ཤ་70་འགྲོ་ཡོད་རེད། ཐུགས་རྗེ་གནང་། ཀུན་དགའ་ས་ར་ལགས་ལ་རྩིས་ཁྲའི་ལས་བསྡོམས་ནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ང་ཚོ་ཕྱི་དྲིལ་གྱི་འགན་འཛིན་བློ་བཟང་དཔལ་ལྡན་ལགས་ཡར་ཕེབས་དང་། Als nächstes haben wir den PR-Verantwortlichen Lobsang Palden. ཧ་ལོ། ཨ་ནི་དེ་རིང་དེ་ཕེབས་པའི་གི་མི་མང་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡས་ཡིན། ཨ་ནི་ད་ད་ལྟ་དེ་ཕྱི་དྲིལ་གྱི་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་ཕྱི་དྲིལ་གྱི་ལས་འགན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ང་ཚོ་སུད་སི་བོད་རིགས་མི་མང་གྲ་སྒྲིག་བྱེད་པའི་གང་ལྟར་མཛད་སྒོ་ད་ག་ནང་བཞིན་སྐད་འབོད་འདི་མིན་པ་གི་ད་ལས་འགུལ་ག་རེ་སྤེལ་བའི་ངས་ཆོག་མཆན་ཞུ་ཡ་དང་། ཨ་ནི་ཉེན་རྟོག་པ་རྣམ་པ་གཉིས་འབྲེལ་བ་བྱེད། ད་ག་ནང་བཞིན་ང་ཚོས་ལས་འགུལ་དམིགས་བསལ་དེ་སྤེལ་བའི་སྐབས་ལ་ཨ་ནི་གསར་འགོད་པ་དེ་ཚོ་འབྲེལ་བ་བྱེད་ཡ་དང་། ང་རང་ཚོ་གི་ད་དབྱིན་སྐད་དུ་ཞུས་ན་press release་རེད་བ། གསར་འགོད་གསལ་བསྒྲགས་དེ་ཕར་བཀྲམ་ཡ་དང་དེ་འདྲའི་ཐོག་ནས་ལས་འགན་ཆགས་ཀྱི་ཡོད་རེད། ད་དེ་ལ་དེ་ལྟ་བར་དུ་དེ་ང་རང་ཚོ་གི་ལས་འགུལ་དེ་འདྲའི་སྤེལ་བའི་སྐབས་ལ་ད་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་འདི་ཆ་ཚང་དུ་འགན་དུ་འཁྱེར་དགོས་རེད་ཞུ་ཡིན། ད་དེ་ནང་ལ་ལས་འབོར་ལོ་དེ་ལས་བསྡོམས་ཞུས་དུས་ད་དེ་མདོར་བསྡུས་ལོ་ཞིག་ཞུས་ཡིན་ན། ན་ནིང་ལོ་སྤྱི་ཟླ་9་པའི་ཚེས་8་ལ་དམངས་གཙོ་དུས་ཆེན་ད་ཚར་ཚར་སྐབས་ལ་ནི་ང་ཚོ་དེ་སེན་ཏིས་ལ་ང་ཚོ་མཆོད་རྟེན་ཡོད་རེད་བ། ལ་མཆོད་རྟེན་བཙུགས་བྱས་ལོ་20་འཁོར་བའི་ཨ་ནི་དུས་དྲན་དུ་ང་ཚོ་སྲུང་བརྩི་བྱས་ཡོད་རེད། ཨ་ནི་འདི་སྐབས་ལ་ད་དམིགས་བསལ་ཞུ་ཡས་ཅིག་ལ་ཨ་ནི་འདི་ག་ གའི་རྡོ་ལེབ་ཅིག་རེད། རྡོ་ལེབ་དེ་ད་གང་ལྟར་ལོ་20་འགྲོ་ཡོང་དུས་རྡོ་ལེབ་དེ་འཕྲོ་བརླག་འགྲོ་བཞག་ཡིན། ང་ཚོ་རྡོ་ལེབ་གསར་པ་ཞིག་ཉོ་ཡས་ཀྱི་དེ་འདྲའི་ང་ཚོ་འཆར་གཞི་འདྲ་བཏིང་རེད། འདིའི་སྐབས་ལ་རྡོ་ལེབ་དེ་སྒོར་མོ་3235་དང་30་ཟེར་ན་དེ་འདྲའི་འགྲོ་སོང་ལངས་འདུག་དེ་ང་ཚོ་ཡར་མར་འགྲོ་བྱེད་དུས་ནི་གཞུང་ལ་དེ་ཚེ་རིང་ཕའུན་ཌེ་ཤན་གྱི་ནི་དེ་སྦྱིན་བདག་ཐོན་སོང་། ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེའི་རྗེས་ལ་ཕྱི་ཟླ་11་གི་ཏ་རིག་6་ལ་ང་ཚོ་སྐུ་ངོ་སྲིད་སྐྱོང་དེ་ཕེབས་པའི་སྐབས་ལ་ཨ་ནི་ཨུ་སི་ཊར་ལ་ང་ཚོ་མཛད་སྒོ་ཚོགས་རེད་བ། ཨ་ནི་དེའི་སྔོན་ལ་ད་ལྟ་སྐུ་ངོ་སྤྱི་བཏང་ཕྱི་ཟླ་10་པའི་ཏ་རིག་31་ལ་ཨ་ནི་མི་ལན་ནས་ཇི་ནི་ཝ་ཚུར་ཕེབས་འདུག་བ། འོ་ཨ་ནི་ཕྱི་ཟླ་11་ཏ་རིག་11་དང་པོ་ནས་ཕྱི་ཟླ་11་ཏ་རིག་4་བར་དུ་ཇི་ནི་ཝ་དང་བན་ནས་ཡོད་འདུག་ཨ་ནི་དེ་འདྲའི་མཛད་སྒོ་དེ་འདྲ་ཕེབས་རེད། ད་ག་ནང་བཞིན་ཨ་ནི་11་གི་ཏ་རིག་5་ལ་དེ་ཛུ་རིག་ལ་ཕེབས་རེད། ཨ་ནི་ཏ་རིག་5་བྱས་དྲུག་ཨ་ནི་བདུན་ལ་ཕར་ཨ་ནི་ཆིབས་བསྒྱུར་གནང་། འདི་བར་དུ་ཨ་ནི་གང་ལྟར་གྲ་སྒྲིག་བྱེད་ཡ་དང་ཉེན་རྟོག་པ་མཉམ་པོ་འབྲེལ་བ་བྱེད་ཡ་དང་དེ་མེད་པ་གི་ཚང་མ་འདུག་ཡག་པོ་བྱུང་སོང་ཞུ་ཡིན། ད་དམིགས་བསལ་དེའི་སྐབས་ལ་ག་རེ་ཆགས་ཡོད་ཟེར་ན་ཏོག་དབྱིབས་ན་ཚ་དེ་དཀའ་ངལ་ཡོད་པའི་སྐབས་ལ་ཨ་ནི་ཨེ་བློ་ཁ་ཚ་པོ་ཆགས་བསྡད་ཤག་ང་ཚོ་ཆོག་མཆན་ཞུ་ཡས་དང་གང་ཅིའི་ཐོག་ལ་གྲ་སྒྲིག་བྱེད་ཡས་སྐོར་ལ་ཡོད་རེད་བ། དེ་གང་ལྟར་ཞུ་དེ་ཡག་པོ་ཆགས་སོང་ཞུ་ཡིན། དེའི་རྗེས་ལ་ཕྱི་ཟླ་4་པའི་ཚེས་3་ལ་ད་ལྟ་དེ་ཨེ་ནིས་ཀམ་དར་དང་བསྟན་འཛིན་དབང་འདུས་ལགས་ལ་དུས་ཆེན་དེ་བོད་ཡོངས་རྫོགས་མཛད་སྒོ་ཅིག་ཡང་ཨུ་སི་ཊར་ལ་གོ་སྒྲིག་བྱས་ཡོད་རེད། དེའི་སྐབས་ཀྱི་ཡང་གྲ་སྒྲིག་བྱེད་ཡ་དང་ད་ལྟ་དེའི་སྐོར་གྱི་འདི་བྱས། ད་ནང་བཞིན་སྤྱི་ཟླ་ད་ད་ལོ་ཞུས་པ་ཡིན་ན་སྤྱི་བཏང་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་ལོ་གཅིག་ལ་ཐེངས་མ་གསུམ་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། སྤྱི་ཟླ་2་པ་བྱས། སྤྱི་ཟླ་6་པ། སྤྱི་ཟླ་9་པ་ཟེར་ནས་འོ་འདི་ནམ་རྒྱུན་ནས་བྱེད་དགོས་འདི་བྱེད་ཡ་བྱས། ཨ་ནི་གསུམ་པའི་10་ལ་ཚེས་གསུམ་བཅུ་དུས་དྲན་ང་ཚོ་འདུག་བྱས། ཨ་ནི་དགོང་ཚོགས་སྤྱི་ཟླ་5་པའི་ཏ་རིག་26་ནས་28། ཨ་ནི་ཉེ་ཆར་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྤྱི་ཟླ་7་པའི་ཏ་རིག་9་ལ་ང་ཚོ་གཟིགས་བཞིན་ཡོད་པ། འོ་གང་ལྟར་དེ་འདྲའི་ཐོག་ནས་ད་ཚོགས་ཁང་གླ་ཡིན་ན་རེད། ཆོག་མཆན་ཞུ་ཡིན་ན་རེད། འདིའི་སྐབས་ལ་སྔོན་མ་དང་དཔེ་ཟེར་ད་མི་འདུག་གང་ལྟར་གང་ཅིའི་ཐོག་ལ་ཡིག་ཆ་དེ་ཡང་མང་ང་འདི་འདྲའི་གྲ་སྒྲིག་བྱེད་ཡ་གི་དེ་འདྲ་ཆགས་བསྡད་ཤག་ད་ཡིན་ནའི་ད་དེ་ཉེན་རྟོག་པ་དང་ད་ནང་བཞིན་གསང་བ་ནས་མཉམ་པོ་འདུག་འབྲེལ་བ་བྱས་བྱས་ཨ་ནི་གང་ལྟར་དེ་ནས་དམིགས་བསལ་དཀའ་ངལ་དེ་འདྲ་འཕྲད་མ་སོང་ཞུ་ཡིན། ད་ད་ལྟ་དེ་འཁྲུངས་སྐར་སྐོར་ལ་ཞུས་པ་ཡིན་ན་ད་ཉེ་ཆར་ད་ཅིག་མཁྱེན་གྱི་ཡོད་ཀྱི་རེད། ད་འདི་འཛིན་བྱང་གཏོར་ཡ་འབྱོར་བ་འདི་ད་དེང་དུས་ཀྱི་འགྲོ་སྟངས་ལྟ་བུའི་ང་ཚོ་འཛིན་བྱང་འདི་ཨོན་ལའིན་འགྲོ་ཨོན་ལའིན་དྲ་རྒྱ་ཐོག་ནས་གཏོར་ཡ་གི་འདུག་སོང་ཚོགས་ཅིག་ལྟ་ཚོད་ཞིག་ལྟ་ཡོད་རེད། འདི་སྐབས་ལ། འདིའི་སྐོར་ལ་རོབ་ཙམ་ཞུས་པ་ཡིན་ན། གང་ལྟར་མི་བརྒྱ་ཆ་འདྲ་བོ་ཞིག་ཕབ་ཡོད་ན། 83། བརྒྱ་ཆ་83་། ཨ་ནི་དྲ་རྒྱ་ཐོག་ནས་ཊི་ཀེ་ཊི་གཟིགས་ཤག་འཛིན་བྱང་། ཨ་ནི་བརྒྱ་ཆ་17་། འདི་དགོང་དག་དེ་ཁ་ཐུག་ནམ་རྒྱུན་ནང་བཞིན་ང་ཚོ་ཊི་ཀེ་ཊི་གཏོར་ཡ་དེ་བྱུང་ཤག་ཨ་ནི་འདི་སྐབས་ལ་ད་སི་ཊེ་ཊི་སི་ཊིག་ལབ་ལ་སྤྱིར་བཏང་ངས་དེ་མང་པོ་བཟོས་ཡོད་དེ། ད་གལ་ཆེ་ཤོས་འདྲ་བོ་དེ་དེ་ཆགས་ཀྱི་འདུག་དྲ་རྒྱ་ཐོག་ནས་འཛིན་བྱང་གཏོར་བའི་སྐབས་ལ་ད་གཏོར་སྟངས་འདྲ་མི་འདྲ་ཡོད་རེད་བ། ལ་ཀར་ཌི་འདྲ་མི་འདྲ་ཡོད་རེད། ད་དེ་ཊུའིན་དང་ད་ནང་བཞིན་མཱ་སི་ཊར་ཀར་ཌི་བི་ཟ་དང་འདྲ་མི་འདྲ་ཡོད་རེད། འདིའི་ནང་ལོགས་ནས་མང་ཤོས་དེ་ཊུའིན་གྱིས་གཏོར་བཞག་འདི་མི་མང་ཚང་མ་ལ་འབོད་སྐུལ་ཞུ་ཡ་ལ། ད་མ་འོངས་པ་ཡང་ང་ཚོ་དེ་འདྲའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་ཡིན་ན་རེད། འདི་ག་ཡང་མ་འོངས་པ་འཁྲུངས་སྐར་སྐབས་ལ་འཛིན་བྱང་གཏོར་བ་ཡིན་ན། ཨ་ནི་ཊུའིན་ནས་གཟིགས་རོགས་གྱིས། ཨ་ནི་འབོད་སྐུལ་ཞུ་ཡ། ག་ལ་ན་ཊུའིན་གཟིགས་པ་ཡིན་ན་ང་ཚོ་འཛིན་བྱང་རེ་རེ་ལ་ང་ཚོ་གི་དངུལ་ཞིག་སྤྲད་དགོས་པ་དེ་ཉུང་ཤོས་བབས་ཀྱི་འདུག་སྤྱིར་བཏང་ད་ལྟ་དེ་ཊུའིན་དེ་མང་ཤོས་རེད་ཤག་ནི། ད་ལྟ་དེ་མཱ་སི་ཊར་ཀར་ཌི་དང་བི་ཟ་དེ་མ་གཟིགས་པ་བྱས་ནི། དེ་འདྲའི་ཐབས་ཤེས་ཡོད་པ་ཡིན་ན་ཊུའིན་ཐོག་ནས་གཟིགས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ངའི་ཐོག་ནས་ཞུ་ཡ་དེ་དེ་འདྲ་ལུགས་ཅིག་རེད་ཤག་ཨ་ནི་ངས་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། བློ་བཟང་དཔལ་ལྡན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ང་རང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞུ་བ། དང་པོ་དེ་ལ་ཡུ་རོབ་གཞོན་ནུའི་མཐུན་ཚོགས་ཀྱི་ཨ་ནི་ཚོགས་མི་དགྲ་ལྷ་ཐར་ས་ལགས་ཕེབས་རོགས། Als nächstes haben wir eine Ansprache des Verein Tibeterjugend in Europa von Dala Kamsar. ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚབ་ཞུས་པའི་མཁན་རིན་པོ་ཆེ་དང་རི་ཀོན་དགོན་པ་གི་དགེ་འདུན་རྣམ་པ་ཚང་མ་ཚོ། ཨ་ནི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། ཨ་ནི་སུད་སི་དང་ལིག་ཏེན་ཤ་ཏེན་གྱི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན། འཐུས་མི་རྣམ་པ་ཚོ། སུད་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ། ཨ་ནི་བོད་མིའི་ཚོགས་པ་གི་ཚོགས་གཙོ། ཨ་ནི་ལྷན་རྒྱས་རྣམ་པ་ཚོ་དེ་རིང་དམངས་གཙོ་དུས་ཆེན་ལ་ཕེབས་ཐུབ་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡིན། དེ་རིང་ང་ཚོ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ལོ་འཁོར་ལས་བསྡོམས་ཚང་མ་ང་ཁྱུག་ཙམ་ཅིག་འགྲེལ་བཤད་རྒྱབ་ཆོག་པ་བྱས། ད་ང་དུས་ཚོད་ཞེ་དྲག་མང་པོ་མི་འདུག་ན་དེ་བྱས་ན་ང་ཏོག་ཙམ་མགྱོགས་ཙམ་སྐད་ཆ་བཤད་ཐུབ་པ་བྱེད་འོང་། ལོ་སྔོན་མ་གི་དམངས་གཙོ་དུས་ཆེན་རྗེས་ལ་ང་ཚོ་ཟླ་བ་9་པའི་ཚེས་9་ནས་12་བར་དུ་ང་ཚོ་Tibet Film Festival བཙུགས་བཞག་ཡོད་རེད། དེ་དུས་ད་ང་ཚོ་བོད་པའི་ལྟད་མོ་འདྲ་མི་འདྲ་ང་ཚོ་བོད་ཀྱི་སྟོན་གྱི་ཡོད་རེད། འདི་ང་ཚོ་ལོ་ལྟར་རྟག་པར་ཡོད་རེད། ཨ་ནི་ད་ལོ་ང་ཚོ་ད་ལྟ་ཟླ་བ་9་པའི་ཚེས་པ་9་ནས་11་བར་དུ་ད་དེ་འདྲ་མཇུག་མ་གཟའ་པ་སངས་སྤེན་པ་ཉི་མ་ང་ཚོ་Zurich་Cosmos ལ་ཡོད་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་བོད་པའི་ལྟད་མོ་མཉེས་པོ་ཡོད་ན་ཨ་ནི་ཕ་གིར་ལ་ཕེབས་རོགས་གནང་ཞུ་ཡ་ཡིན། དེ་རྗེས་ལ་ང་ཚོ་9་པའི་10་པ་ནས་12་བར་དུ་ང་ཚོ་Action Camp ལབ་དུས་ད་ང་ཚོ་སུད་སི་གི་གཞོན་ནུ་ཕྲུ་གུ་ཁ་ཤས་མཉམ་དུ་རུབ་བརྒྱབ་བྱས་ང་ཚོ་ཨ་རི་ནས་SFT ནས་བུ་མོ་གཉིས་སླེབས་བྱས་ང་ཚོ་ཆབ་སྲིད་ཐོག་ལ་ལས་ཀ་བྱེད་སྟངས་དང་སྐད་འབོད་རྒྱབ་སྟངས་འདི་ཚོ་བསླབ་ཡ་འདི་འདྲ་མི་འདྲ་ང་ཚོ་ཚང་མ་སྦྱངས་པ་རེད་ཉི་མ་གཉིས་ནང་ལ། ཨ་ནི་ད་གཞོན་པ་འདི་ཚོ་དེ་འདྲ་ཕན་ཐོགས་ཞེ་དྲག་བྱུང་སོང་། ཨ་ནི་རྗེས་མ་ནས་ང་ཚོ་གཞོན་ནུ་ནས་ང་ཚོ་སྐད་འབོད་རྒྱག་གར་འགྲོ་དུས་ད་འདི་ཚོ་ཚང་མ་ཁོང་ཚོ་ཉམས་མྱོང་བསགས་འདི་ཚོ་ཚང་མ་ཡག་པོ་བེད་སྤྱོད་བཏང་ཐུབ་པ་ང་ཚོ་རེ་བ་ཡོད། དེའི་རྗེས་ལ་ང་ཚོ་ཟླ་བ་9་པའི་ཚེས་པ་18་དང་19་ལ་ང་ཚོ་ཇི་ནི་ཝ་ལ་ང་ཚོ་ཆབ་སྲིད་ཐོག་ལ་སློབ་སྦྱོང་བྱེད་གར་ཕྱིན་པ་རེད། ཕ་གིར་ལ་ང་ཚོ་ཡང་United Nation མཉམ་དུ་ང་ཚོ་བཀའ་མོལ་གནང་ག་ད་ང་ཚོ་འབྲེལ་བ་བྱེད་ཡ། ཨ་ནི་ལོ་མཇུག་མ་ནས་ང་ཚོ་མུ་མཐུད་ནས་དཀའ་ལས་ག་རེ་རྒྱག་ཐུབ་ཀྱི་ཡོད་མེད། ཐབས་ཤེས་ག་རེ་ཡོད་མེད་འདི་ཚོ་ཚང་མ་སྐད་བཤད་ག་ཚོགས་འདུ་ཚོགས་པ་རེད། ཨ་ནི་ད་དེ་རྗེས་ལ་པར་ཨོ་ཙི་ཁ་ཤས་མང་པོ་ཡོད། དེ་ཚོ་ཚང་མ་རེ་རེ་ང་འགྲེལ་བཤད་རྒྱག་གི་མེད། ང་ཚོ་ད་གཙོ་བོ་དེ་ལོ་སྔོན་མ་ང་ཚོ་གཞོན་ནུ་ནང་ལ་གལ་ཆེ་ཤོས་དེ་ག་རེ་བྱུང་བ་རེད་ལབ་ན། ད་ཨོ་ལིམ་པིག་དགུན་ཁའི་ལུས་རྩལ་འགྲན་བསྡུར་དེ་ང་ཚོ་ད་སྐད་འབོད་ཆེན་པོ་ཅིག་བརྒྱབ་པ་རེད་དང་ཁྱེད་རང་ཚོ་གཅིག་བྱས་ན་གསན་ཡིན་གྱི་རེད། འདི་ཐོག་ལ་ང་ཚོ་སྐད་འབོད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། སུད་སི་ལུང་པ་ནང་ལ་ང་ཚོ་མང་པོ་བརྒྱབ་ཡོད་རེད། ཨ་ནི་ང་ཚོ་གྷི་རི་སི་ཕ་གིར་དེ་ག་ས་ཁོང་ཚོ་ཨོ་ལིམ་པིག་གི་མེ་དེ་ཁོང་ཚོ་ཡར་མར་སྐྱེལ་ག་འགྲོ་ཕ་གིར་ང་ཚོ་སྐད་རྒྱག་ག་ཕྱིན་པ་རེད། ཨ་ནི་ང་ཚོ་ག་ས་ག་ལ་སྐད་འབོད་ཧུར་ཐག་འབད་ཐག་བརྒྱབ་ཡོད། ད་ན་ཚ་སྡུག་ཅག་དེ་ཡོད་ཙང་ད་ང་ཚོ་རྟག་པར་ཡིན་ད་མི་ཚང་མ་རུག་རུག་བཟོ་ཡ་ད་ཡིན་ད་ཁག་པོ་བྱུང་སོང་། ཡིན་ན་ད་མང་ཆེ་བ་ད་ཨོན་ལའིན་ད་སོ་ཤལ་མི་ཌི་ཡ་ད་Instagram་Facebook ཡིན་ན་ནང་ལ་ང་ཚོ་བི་ཌི་ཡོ་བརྒྱབ་བྱས་ཡིན་ད་འདྲ་མི་འདྲ་ལས་ཀ་བྱས་ཡོད་རེད། ཨ་ནི་དེ་བྱས་ནས་ང་ཚོ་དེ་ཐོག་ལ་དཀའ་ལས་ཨོ་ཙི་མང་པོ་བརྒྱབ་ཡོད་རེད། དཔེ་ཆ་བཞག་ན་ཐེངས་མ་གཅིག་ང་ཚོ་ག་ལ་འོ་རེད་ད་རྒྱུན་ལས་རྙིང་པ་ནང་ལ་ང་ཉི་མ་གཅིག་ང་དྲན་གྱི་འདུག་དམིགས་བསལ། ང་ཚོ་གཟའ་ལྷག་པ་ཡིན་ན་ཕུར་བུ་ཡིན་ན་དགོང་དག་ཕྱི་པོ་ཆུ་ཚོད་10་པ་ཙམ་ལ་ང་ཚོ་གསར་འགྱུར་ནང་ལ་གོ་བ་རེད། ཨ་རི་གི་ཆབ་སྲིད་ཐོག་ལས་ཀ་བྱེད་མཁན་དཔོན་པོ་མཐོ་ཤོས་བཟོ་ཅིག་སླེབས་བྱས་རྒྱ་མི་གི་ཆབ་སྲིད་ཐོག་ལས་ཀ་བྱེད་མཁན་མཐོ་པོ་ཅིག་མཉམ་དུ་ཐུག་བྱས་ཛུ་རིག་ལ་ཐུག་ཡ་རེད་ཟེར་གྱི་འདུག་ད། འདི་ང་ཚོ་གཟའ་ལྷག་པ་དགོང་དག་ཧ་གོ་བ་བྱས། ཨ་ནི་གཟའ་ལྷག་པ་དགོང་དག་ང་ཚོ་ཆུ་ཚོད་10་པ་དེ་ཧ་གོ་དུས་ང་ཚོ་ཚང་མ་ཁ་པར་མཉམ་དུ་བཏང་བྱས། གྲོགས་པོ་ཚོ་ད་ང་ཚོ་ཚང་མ་དེ་ཁ་སང་སང་ཉིན་ང་ཚོ་ཅིག་བྱེད་ཡ་ཡིན་ད་ལབ་བྱས་མཚན་ནག་ཁོང་རྦད་ཆུ་ཚོད་10་པ་11་ང་ཚོ་ཕ་གིར་བིན་སི་གི་ལས་ཁུངས་ང་ཚོ་སླེབས་བྱས་འཛོམས་བྱས་ང་ཚོ་ཆུ་ཚོད་3་4་ཙམ་ང་ཚོ་དར་ཆ་དེ་ཚོ་ཚང་མས་རི་མོ་བྲིས། ཨ་ནི་མཚན་ལ་རྦད་ང་ཚོ་ལས་ཀ་བྱས་བྱས་ཞོགས་ཀའི་ཆུ་ཚོད་6་པ་ལ་ཕ་གིར་བ་ག་ད་ཕ་ཛུ་རིག་ཨོ་ས་ཆ་ཆེན་པོ་ཅིག་ཡོད་རེད། ཕ་གིར་ང་ཚོ་སྐས་འཛེག་དེ་ཡར་འཛེགས་བྱས་ཁང་པ་དེ་ཡར་འཛེགས་བྱས་ང་ཚོ་ཁ་སང་རས་ཆེན་པོ་ཅིག་ང་མིག་བསྟན་བྱས་སྐད་འབོད་བརྒྱབ་བསྡད་པ་རེད། དེ་ང་ཚོ་ཨོ་ཙི་ཆེན་པོ་མཐོང་སོང་། ཨ་ནི་གཞན་དག་ག་རེ་ཤོད་ཡ་རེད་ལབ་ན་ད་ང་ཚོ་ལོ་ལྟར་རྟག་པར་ཁྱེད་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་གཞོན་ནུ་ནང་ལ་ལོ་30་རིང་ང་ལོ་ལྟར་རྟག་པར་ང་ཚོ་ཕྲུ་གུ་གུང་སེང་ཁྲིད་ཡ་ཁིན་ཌར་ལ་གར་ཟེར་ཅིག་ཡོད་རེད། ལོ་30་རིང་ང་རྟག་པར་བྱེད་བསྡད་ཀྱི་ཡོད་རེད། དུས་ཚོད་རྟག་པར་གཅིག་པ་འཁེལ་གྱི་ཡོད་རེད། ཟླ་བ་10་པ་ནང་ལ། ཨ་ནི་ད་ལོ་ང་ཚོ་ཕྲུ་གུ་ཁྲིད་ཡ་གི་ཁིན་ཌར་ལ་གར་དེ་བཟོ་ཡ་རེད། ཨ་ནི་འདི་ད་ལྟ་ཟླ་བ་10་པའི་གི་ཚེས་པ་9་ནས་ཟླ་བ་10་པའི་ཚེས་པ་14་བར་དུ་རེད། ཨ་ནི་འདི་ད་ལྟ་ཕྲུ་གུ་གལ་སྲིད་འདོད་པ་ཡོད་མཁན་དང་དོ་སྣང་ཡོད་མཁན་ཡོད་ན་ཨ་ནི་ད་ལྟ་མུ་མཐུད་ནས་ཡང་ཕ་གིར་དེ་ཡོང་ཡ་ཡིན། ང་ཚོ་ལ་འབྲེལ་བ་བྱེད་འདོད་པོ་རེད། ང་ཚོ་ཕ་གིར་གཞོན་ནུ་ནས་ང་ཚོ་ཕ་གིར་ཅོག་ཙེ་ཆུང་ཆུང་ཅིག་བསྒྲིགས་བཞག་ཡོད་རེད། ངའི་རོགས་པ་གཉིས་ཕ་གིར་ཡོད་རེད། ཚོགས་གཞོན་དང་རྒྱུན་ལས་གཅིག་ཕ་གིར་ཡོད་རེད། གལ་སྲིད་དྲི་བ་དང་ཚང་མ་ཡོད་ན་ཁྱེད་རང་ཕ་གིར་མདུན་ལ་ཕེབས་རོགས་གནང་ཞུ་ཡ་ཡིན། འདི་སྤངས་པའི་ད་ལྟ་ཕྲུ་གུ་ཏོག་ཙམ་རྒན་པ་འདི་ཚོ་ད་ཁིན་ཌར་ལ་གར་ལ་དེ་ལོ་8་ནས་13་བར་དུ་རེད་དང་། ཨ་ནི་ཏོག་ཙམ་རྒན་པ་14་ནས་17་བར་དུ་ཡིན་མཁན་འདི་ཚོ་ང་ཚོ་ཊི་ནི་ཝི་ཀེན་ཌི་ད་གཟའ་སྤེན་པ་ཉི་མ་ཁྲིད་ཡ་ཅིག་ང་ཚོ་ཅིག་ལུགས་སྲོལ་ཅིག་ཡོད་རེད། ལོ་སྔོན་མ་ང་ཚོ་ཐེངས་དང་པོ་བཟོས་པ་རེད། ཨ་ནི་ཕྲུ་གུ་རྒན་པ་འདི་ཚོ་དགའ་པོ་ཞེ་དྲག་བྱུང་། མ་གཏོགས་ཁོང་ཚོ་ད་ལོ་13་ཡར་འཕར་ནས་ཁོང་ཚོ་ཡང་དེ་ག་ས་གཞན་དག་གོ་སྐབས་མི་འདུག་ཟེར་གྱི་འདུག་དང་། ང་ཚོ་གཞོན་ནུ་གི་ད་ཚོགས་མི་ཆགས་དེ་འདྲ་ལོ་16་མ་གཏོགས་དེ་ལས་ཆུང་བ་ཡིན་ན་ཚོགས་མི་ཆགས་ཡོད་མ་རེད། ཨ་ནི་འདི་སྐབས་ལ་ང་ཚོ་ལོ་14་ནས་17་བར་དུ་ཡང་ཊི་ནི་ཝི་ཀེན་ཌི་གཟའ་པ་སངས་སྤེན་པ་ཉི་མ་ཟླ་བ་ཉི་མ་བཞི་ང་ཚོ་གཅིག་བཙུགས་བཞག་ཡོད་རེད། འདི་ད་ལོ་གཅིག་པ་གཅིག་རྐྱང་རེད། ཨ་ནི་འདི་འབྲེལ་བ་ཡོད་ན་ཁྱེད་རང་ཕ་གིར་དྲི་བ་དང་ཚང་མ་ཕ་གིར་ལན་རྒྱག་བཞག་འགྲིག་གོ། གཞན་དག་ང་ཚོ་ག་རེ་བྱས་ཡོད་ལབ་ན་ད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་པ་རེད། ང་ཚོ་གདན་འདྲེན་ཞུས་བྱས་ཟླ་བ་11་པ་ནང་ལ་ང་ཚོ་ཁོང་མཉམ་དུ་དྲི་བ་དྲིས་ལན་ཅིག་བཙུགས་ཡ་བྱུང་སོང་། ཨ་ནི་གཞོན་ནུ་དེ་འདྲ་ཕན་ཐོགས་ཞེ་དྲག་བྱུང་སོང་། ཁོང་གི་ལོ་རྒྱུས་ཁོང་གི་ད་ག་ས་མཉམ་འཛུལ་དང་དེ་ཚོ་ཚང་མ་འགྲེལ་བཤད་རྒྱག་དང་ཁོང་མཉམ་དུ་འབྲེལ་བ་བྱས་དཔེ་ཡག་པོ་བྱུང་སོང་། ཨ་ནི་ད་གཞོན་ནུ་ལ་ད་ང་ཚོ་ལས་ཀ་མང་པོ་བྱེད་དགོས་པ་དང་ད་ལས་ཀ་བྱེད་ཡ་དེ་འདྲ་ད་ང་ཚོ་པེ་ཤག་དགོས་དང་པེ་ཤག་མེད་ན་ཡང་དེང་སང་ཁག་པོ་འདུག་ད་ཡང་ལས་ཀ་བྱེད་ཡ། ཨ་ནི་འདི་དོན་དག་ཡང་ང་ཚོ་འདི་ཁ་ས་ད་ཁ་ས་པེ་ཤག་བཟོ་ཡ་དོན་དག་ཡང་དུས་ཆེན་ཡིན་ད་འདྲ་མ་འདི་བཙུགས་དགོས་དང་ང་ཚོ་ད་གཞོན་ནུ་ནང་ལ་ང་ཚོ་དུས་ཆེན་བཞི་གཏོང་དགོས་རེད། ལོ་ལྟར་རེ་རེ། ཨ་ནི་འདི་ལོ་སྔོན་མ་ང་ཚོ་གཟའ་པ་སངས་ལ་རྟག་པར་ང་ཚོ་བཙུགས་ཡ་ཅིག་ང་ཚོ་གྲ་སྒྲིག་བྱས་བཞག་ཡོད། ཕ་རའི་ཌེ་ཟེར་ཡ་དེ། ཨ་ནི་དེ་བེ་ནི་ཕིཊ་ད་ང་ཚོ་སྔོན་མ་ནས་ཡོད་དང་། ཨ་ནི་དེ་ཚོ་གཞི་བཙུགས་པའི་ད་ང་ཚོ་གཞོན་ནུ་གི་པེ་ཤག་སླེབས་ཡ་གཙོ་བོ་དེ་ད་དེ་ཚོ་དུས་ཆེན་བཞི་དེ་ཚོ་རེད། ད་གཞོན་པ་ཡིན་ན་ད་རྒན་པ་ཡིན་ན་ཁྱད་པར་ཡོད་མ་རེད། ད་གཞོན་ནུ་དེ་འདྲ་ད་ཕྱག་རོགས་བྱེད་ཡ་འདོད་པ་ཡོད་ན། ཨ་ནི་དེ་ག་ས་དུས་ཆེན་དང་དགའ་པོ་ཡོད་ན་ཨ་ནི་མི་གཞན་དང་འབྲེལ་བ་བྱེད་ཡ་ལ་དགའ་པོ་ཡོད་ན་ཨ་ནི་ཁྱེད་རང་ཕ་གི་ལ་ཕེབས་རོགས་གནང་ཞུ་ཡ་ཡིན། གཞན་དག་ད་སྐད་འབོད་རྒྱག་ད་ཡིན་ད་དུས་ཆེན་འདྲ་མ་འདྲ་བྱས་ཡོད་རེད། གཅིག་དེ་ང་ཚོ་ད་གིན་ལབ་པ་ནང་བཞིན་ད་གྷི་རིས་ཕ་གིར་དེ་ག་ས་མེ་ཡིན་ད་ཡར་མར་ཁྲིད་ས་ཅིག་ཨོ་ལིམ་པིག་གི་འགྲན་བསྡུར་ཕ་གིར་ལ་ང་ཚོ་སྐད་འབོད་རྒྱག་པ་ཕྱིན་པ་རེད། ཕྲུ་གུ་གཉིས། ཕྲུ་གུ་གཉིས་ཕ་གིར་ང་ཚོ་རྒྱུན་ལས་ནས་ཕྲུ་གུ་གཉིས་ཁྲིད་བྱས། ཨ་ནི་པོ་ལི་སི་ཕ་གིར་ཁ་ཐུག་ང་ཚོ་བཀག་བཙོན་ཁང་ནང་ལ་བཅུག་ཉི་མ་གཅིག་གཉིས་ཕ་གིར་ཉར། བརྙས་བཅོས་ཞེ་པོ་ཅིག་བཤད། ཁྱེད་རང་ཚོ་དེ་ག་རེ་བྱེད་དགོས་བྱེད་ཆོག་གི་མ་རེད་ལབ། ཡིན་ན་ང་ཚོ་དངོས་གནས་བྱས་མ་ཆོག་ཡ་ལས་བྱེད་ཡ་མ་རེད། ད་ག་ཚོད་ན་འདི་བྱས་ན་འགྲིག་གི་མི་འདུག་ལབ་ཡ་གཅིག་པོ་རེད། ང་ཚོ་ཕ་གིར་ད་ག་ཚོད་མི་ལྟ་བ་སླེབས་རེད་ན། སྐད་ལུང་པ་གང་རེད་ད་རྡོ་གཡུག་ག་ད་ཡིན་ཕྱིན་ཡོང་མ་ད་ཡིན་ན་ད་ཁོང་ཚོ་རྒྱ་མི་ནས་ཁོང་ཚོ་སྒུར་བྱས་ཡང་ཁོང་ཚོ་དེ་ག་ས་ང་ཚོ་ལ་བརྙས་བཅོས་བཤད་བྱས་ཡང་མི་གཉིས་གསུམ་ཙམ་བཙོན་ཁང་ནང་ལ་བཅུག SFT་ནས་ཁོང་ཚོ་ཚང་མ་སླེབས་བྱས་ཁོང་ཚོ་བཙོན་ཁང་ནང་ལ་བཅུག་དཀའ་ངལ་ཞེ་པོ་ཅིག་བྱུང་སོང་། ང་ཚོ་ཕ་གིར་སླེབས་ཐུབ་པ་དང་འགྲོ་བ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་བྱས་ན་ང་ཚོ་འདི་ཐོག་ལ་འདི་བྱེད་ཐུབ་པ་དེ་ང་ཚོ་དགའ་པོ་ཞེ་དྲག་བྱུང་། ཨ་ནི་གཞན་དག་གི་དོན་གྲུབ་དབང་ཆེན་ལགས་ང་ཚོ་སུད་སི་ལ་གདན་འདྲེན་ཞུ་ཐུབ་པ་རེད། ཁོང་རང་ད་ཕི་ལིམ་ག་ས་Leaving Fear Behind ལྟད་མོ་བཟོ་མཁན་སྐད་གྲགས་ཆེན་པོ་ཅིག་ཡོད་རེད་བོད་པའི་ནང་ལ། ཨ་ནི་ཁོ་རང་སུད་སི་ལ་ཕེབས། ཨ་ནི་ང་ཚོ་ཁོ་རང་མཉམ་དུ་ཨོ་ལིམ་པིག་མུ་སི་ཡམ་དང་ལོ་སང་དང་ག་ས་ག་ལ་ཁྲིད། ཁོ་རང་མཉམ་དུ་འབྲེལ་བ་བྱས། གཞོན་ནུ་མཉམ་དུ་འབྲེལ་བ་བྱས། དྲི་བ་དྲིས་ལན་དང་ཡིན་ན་བྱས་བྱས་དཔེ་དགའ་པོ་བྱུང་སོང་། ཨ་ནི་གཞན་དག་ད་ལྟ་པར་དེ་ཚོ་མཐོང་གི་ཡོད་རེད། བཀྲ་ཤིས་ལགས། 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 ཁོང་དང་། Hast du erklärt, hvorfor skal du bilde? འོ་ན་ད་པར་འདྲ་མ་འདྲ་མང་པོ་ཡོད་རེད། ད་ཚང་མ་ད་ཞེ་པོ་རེད་རེད་སྐད་བཤད་ན་ད་དེ་རྒྱུན་རིང་པོ་ཆགས་སོང་ན། ད་དེ་དཔེ་ཆ་བཞག་ད་ང་ཚོ་དུས་ཆེན་བཏང་ས་ད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ད་ཕྲུ་གུ་ཁྲིད་ཡ་ཊི་ནི་ཝི་ཀེན་ཌི་འདི་ཚང་མ་པར་དེ་ཚོ་བརྒྱབ་བཞག་ཡོད་རེད། ཨ་ནི་གངས་ཤུད་བཏང་ག་ལ་ཕ་གི་ད་སུད་སི་གི་ཡོད་ན་མེད་ན་གངས་ཤུད་བཏང་མཁན་མཁས་ཤོས་དེ་ཚོ་མཉམ་དུ་ང་ཚོ་འབྲེལ་བ་བྱས། ཕ་གི་ཁོང་ཚོ་གངས་ཤུད་བཏང་ས་གི་འགྲན་བསྡུར་རྩེ་ས་ལ་ང་ཚོ་ཕ་གིར་འགྲོ། ཁོང་ཚོ་མཉམ་དུ་སྐད་ཆ་བཤད། ཁྱེད་རང་ཚོ་ད་ལྟ་པེ་ཅིང་ལ་འགྲོ་འགྲོ་ཡོད་རེད་ལབ། ཨ་ནི་ཁྱེད་རང་ཚོ་ཕ་གི་ལ་པེ་ཅིང་ལ་ཉམས་མྱོང་ག་རེ་བསགས་ཡོད་མེད། དཀའ་ངལ་ག་ཚོད་ཡོད་མེད། དངོས་གནས་དཀའ་ངལ་བྱུང་ཡོད་མེད། དཀའ་ངལ་དེ་ག་འདྲས་བྱུང་ཡོད་མེད། དེ་ཚོ་ཚང་མ་ཁྱེད་རང་ཚོ་པེ་ཅིང་ལུས་རྩལ་འགྲན་བསྡུར་ནས་ཚུར་སླེབས་སོང་ན་ང་ཚོ་གཞོན་ནུ་མཉམ་དུ་སྐུ་མཁྱེན་འབྲེལ་བ་བྱེད་རོགས་ལབ་བྱས། ང་ཚོ་དེ་ཐོག་ལ་ང་ཚོ་ལོ་རྗེས་མ་ཡང་ང་ཚོ་ཅིག་ཁྲིད་སྤྲོད་བྱེད་ཡ་ཡིན། འདི་ང་ཚོ་དཔེ་དགའ་བོ་ཞེ་དྲག་བྱུང་སོང་། དེ་བྱེད་ཐུབ་པ་དེ། དེ་རྗེས་ལ་ད་ང་ཚོ་ད་ད་གིན་ལབ་ནང་བཞིན་ད་ང་ཚོ་སྐད་འབོད་འདྲ་མ་ཞེ་པོ་ཅིག་བརྒྱབ་པ་དང་། ང་ཚོ་དཔེ་ཆ་བཞག་ན་དེ་ནི་ཏོག་ཙམ་མ་ཙམ་འགྲོ་ན་ང་ཚོ་ད་དུང་ཏོག་ཙམ་མ་ཙམ་འོང་དང་། Weiter, aber, also nein, weiter, sorry, next, next. Mama. ཡ་དཔེ་ཆ་བཞག་ན་དེ་ང་ཚོ་རྐང་ཚང་འཁྱག་པ་བརྒྱབ་བཞག་པ་གི་ད་No Beijing་2022། ང་ཚོ་རྐང་ཚང་ཧྥ་རན་སི་ནས་ང་ཚོ་མངགས་བྱས། ང་ཚོ་དེ་ཨོ་ལིམ་པིག་མུ་ཟི་ཡམ་ཕ་གི་ལོ་ཙཱ་ལ་ཁྲིད་བྱས་ཕ་གི་སྐད་འབོད་རྒྱག་པ་ཕྱིན་པ་རེད། ཨ་ནི་ང་ཚོ་ཕ་གི་མི་ཁ་ཤས་ལངས་བྱས་ཕ་གི་མིག་ཚང་མ་བཀབ་བྱས། ང་ཚོ་ལུས་རྩལ་འགྲན་བསྡུར་དེ་འགྲོ་བ་མིའི་ཐོབ་ཐང་མི་འདུག་ལབ་བྱས། ང་ཚོ་བརྙས་བཅོས་ཞེ་པོ་ཅིག་འདུག་ལབ་བྱས། མི་སྟོང་ཕྲག་མང་པོ་འབུམ་མང་པོ་ཤི་སོང་ལབ་བྱས། དཀའ་ངལ་ཞེ་པོ་ཅིག་བྱུང་སོང་ལབ་བྱས། ང་ཚོ་ཨིན་དྲ་གི་ལྟད་མོ་དེ་ཚོ་ང་ཚོ་ལྟ་གི་མེད་ལབ་བྱས། ང་ཚོ་མིག་བཀབ་བྱས་ང་ཚོ་ཨིན་དྲ་སྐད་འབོད་ཅིག་བརྒྱབ་བཞག་པ་རེད། འདི་འོག་ལ་ང་ཚོ་ད་ཟླ་བ་གཉིས་པའི་ཚེས་པ་13ལ་ང་ཚོ་ད་གཞོན་ནུ་གི་ཕྲུ་གུ་ཁ་ཤས་ང་ཚོ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་བོད་པ་ཡིན་ལབ་ཡ་དེ་རྒྱུ་མཚན་ག་རེ་རེད། ཁྱེད་རང་བོད་པ་ཡིན་ལབ་ཡ་དེ་ཁྱེད་རང་བོད་པ་ག་ཅི་རེད། ཁྱེད་རང་གཙོ་བོ་དེ་རྒྱུ་མཚན་ཅིག་ཡོད་དམ། ད་ང་བོད་པ་སེམས་ནང་ལ་ང་བོད་པ་ཡིན་ལབ་སྤོབས་པ་བྱེད་ཡ་ཅིག་ཡོད་དམ། དེ་ཁྱེད་རང་ཚོ་ལ་གལ་ཆེ་ཤོས་དེ་ག་རེ་རེད་འགྲོ། དེ་འདིར་སྐད་ཆ་དྲིས་པ་རེད། ཨ་ནི་ཁོང་ཚོ་ཚང་མ་དེ་ག་ས་དེ་རྒྱུ་མཚན་འདྲ་མ་འདྲ་བཤད་པ་རེད། ཨ་ནི་དེ་ཐོག་ལ་ང་ཚོ་གིས་ལྟད་མོ་ཆུང་ཆུང་ཞིག་བཟོས་བྱས། དེ་ང་ཚོ་སོ་ཤལ་མི་ཌི་ཡ་ཨིན་སི་ཊ་གྷ་རམ་ཚང་མ་མཐོང་ཡ་ཡོད་རེད། གལ་སྲིད་ཁྱེད་རང་ཚོ་མཁྱེན་གྱི་མེད་ན་ང་ཚོ་གཞོན་ནུ་གི་Tibetan Youth Association Europe Instagram ཡང་ཕ་གིར་གཟིགས་ན་འགྲིག་གི་རེད། ང་ཚོ་ཚང་མ་ཕ་གིར་པར་དང་ཚང་མ་ཡོད་རེད། འདི་བྱས་བསྟན་འཛིན་ཚེ་འདུས་ལགས་ཟླ་བ་བཞི་པའི་ཚེས་པ་6ལ་སུད་སི་ལ་གདན་འདྲེན་ཞུས་པ་རེད། ཁོ་རང་ད་ག་ལ་ད་དེབ་བྲིས་མཁན། སྐད་འབོད་རྒྱབ་མཁན། ཨེག་ཊི་བི་སི་ཊི་དེ་ཚང་མ་མང་པོ་གནང་བཞུགས་ཡོད་རེད། ཨ་ནི་ཁོ་རང་མཉམ་དུ་ང་ཚོ་གཞོན་ནུ་མཉམ་དུ་འབྲེལ་བ་བྱས་བྱས་ཏོག་ཙམ་དྲི་བ་དྲིས་ལན་དང་ཚང་མ་བྱེད་ཡ་བྱུང་སོང་། ཨ་ནི་ད་ང་ཚོ་རྒྱུན་ལས་རྙིང་པ་དེ་དུས་ཚོད་རྫོགས་བྱས། ད་རྒྱུན་ལས་གསར་པ་དེ་འགོ་བཙུགས་པ་རེད་དང་། ང་ཚོ་གཞོན་ནུ་གི་ལོ་འཁོར་ལས་བསྡོམས་ཐེངས་53དེ་ད་ལྟ་ཟླ་བ་བཞི་པའི་ཚེས་པ་15ལ་ང་ཚོ་ཛུ་རིག་ལ་བྱུང་བ་རེད། ཨ་ནི་རྒྱུན་ལས་གསར་པ་ཅིག་བདམས་ཐུབ་པ་རེད། རྒྱུན་ལས་རྙིང་པ་དེ་ཕྲུ་གུ་དགུ་ཡོད་རེད། ད་ང་རྒྱུན་ལས་གསར་པ་ནང་ལ་ཕྲུ་གུ་བརྒྱད་བཟོས་བཞག་རེད། བརྒྱད་དེ་ཚོ་ནས་ད་རྒྱུན་ལས་རྙིང་པ་ནས་ང་དང་བསྟན་འཛིན་ཆོས་འཛིན་ད་ལྟ་ཕྲུ་གུ་གཅིག་ཡོད་རེད། ཁོང་དེ་ཚོ་སླེབས་ཐུབ་མ་སོང་། ང་གཉིས་མ་གཏོགས་ལྷག་ཡོད་མ་རེད། གཞན་དག་དེ་ཚོ་ཚང་མ་གསར་པ་རེད། ཨ་ནི་ཏོག་ཙམ་གཞོན་པ་དེ་ཚོ་རེད། དེ་ཚོ་ང་ཚོ་ཏོག་ཙམ་ད་ཡག་ངོ་ཤེས་ཡ་དང་ངོ་སྤྲོད་བྱེད་ཡ་དེ་འདྲ་ང་ཚོ་གང་མགྱོགས་མགྱོགས་ང་ཚོ་མཉམ་དུ་ཅིག་འཛོམས་བྱས། ང་ཚོ་ཉི་མ་གཉིས་གསུམ་ང་ཚོ་གུང་སེང་ཅིག་འགྲོ་དགོས་བསམ་སོང་། ཏོག་ཙམ་ངོ་སྤྲོད་བྱེད་ཡ་བྱས། ཨ་ནི་ང་ཚོ་ལོ་གཉིས་རིང་ང་ད་ང་ཚོ་རྒྱུན་ལས་དུས་ཚོད་ལོ་གཉིས་བར་ལ་ང་ཚོ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་ཚང་མ་འགྲེལ་བཤད་རྒྱག་ཡ་དང་སྐད་ཆ་བཤད་ཡ་དེ་ང་ཚོ་ཚང་མ་འཛོམས་ཡ་ཅིག་བྱུང་སོང་། འདིའི་སྐབས་ལ་ང་ཚོ་ད་རྒྱུན་ལས་19མེད་པ་བྱས། ཨ་ནི་ཚོགས་ཆུང་ཁོང་ཚོ་གི་ད་འགོ་ཁྲིད་གསར་པ་ཚང་མ་བདམས་བཞག་པ་རེད། ཨ་ནི་ཁོང་ཚོ་མཉམ་དུ་ད་ང་ཚོ་རྒྱུན་ལས་ང་ཚོ་ཚང་མ་མཉམ་དུ་ཡང་གུང་སེང་ཉི་མ་གཉིས་གསུམ་ང་ཚོ་ཁྲིད་བྱས། ཁོང་ཚོ་མཉམ་དུ་ངོ་སྤྲོད་བྱས། ད་ཁོང་ཚོ་གི་རྣམ་ཁོང་ཚོ་གི་འདོད་པ་ག་རེ་ཡོད་མེད། ཨ་ནི་ང་ཚོ་ཁོང་ཚོ་མཉམ་དུ་ད་ལོ་གཉིས་རིང་ལ་དཀའ་ལས་ག་རེ་རྒྱག་དགོས་ཡོད་མེད། ཨ་ནི་གལ་ཆེ་ཤོས་ག་རེ་ཡིན་མེད་དེ་ཚོ་ཚང་མ་འབྲེལ་བ་བྱེད་ཡ་དང་སྐད་ཆ་བཤད་ཡ་མང་པོ་བྱུང་སོང་། ཨ་ནི་ང་ཚོ་དུས་ཚོད་སྐྱིད་པོ་ཡག་པོ་སྐྱེལ་ཡ་བྱུང་སོང་བསམ་གྱི་འདུག་དེ་རྗེས་ལ་ད་ལོ་གསར་པ་ནང་ལ་ད་ང་ཚོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དེ་ལ་ང་ཚོ་ཡང་བི་ཌི་ཡོ་ཆུང་ཆུང་ཅིག་བཟོས་བཞག་ཡོད་རེད། དེ་ཨིན་སི་ཊ་གྷ་རམ་དང་སོ་ཤལ་མི་ཌི་ཡ་ག་ས་ག་ལ་མཐོང་ཡ་ཡོད་རེད། དེ་ད་པཎ་ཆེན་རིན་པོ་ཆེ་ད་ང་ཚོ་ག་པར་ག་པར་ཡོད་མེད་དང་ང་ཚོ་ཧ་གོ་མེད་ཙང་དེ་ཐོག་ལ་ང་ཚོ་བི་ཌི་ཡོ་ཅིག་བཟོས་བྱས། མི་ཚང་མ་གཞོན་ནུ་ནས་ཕྲུ་གུ་ཁ་ཤས་རྒྱ་མི་གི་གཞུང་ཚབ་ལ་ཁ་པར་བཏང་། སུད་སི་གཅིག་པུ་མེད་པ་བྱས། འཇར་མ་ནི། ཨོ་སི་ཊི་རི་ཡ། ག་ས་ག་ལ་ཁ་པར་བཏང་བྱས། པཎ་ཆེན་རིན་པོ་ཆེ་ག་པར་ཡོད་རེད། པཎ་ཆེན་རིན་པོ་ཆེ་ག་དུས་ཚུར་ཡོང་གི་རེད། དེ་དྲི་བ་འདྲ་མི་འདྲ་བཀོད་བྱས། ཨ་ནི་ཁོང་ཚོ་གི་ལན་ད་ཏོག་ཙམ་དཀའ་ལས་ཁག་པོ་བྱུང་སོང་། ཁོང་ཚོ་ཡང་པཎ་ཆེན་རིན་པོ་ཆེ་སུ་རེད་ལབ་རྐྱང་རྐྱང་ལན་རྒྱག་གི་འདུག་ད་ཡང་དངོས་གནས་བྱས་ན་ཁོང་ཚོ་ཧ་གོ་བ་དང་ཡིན་ན་ད་ལན་ཧང་སང་ཁྱེར་རག་མི་འདུག་ད་ཡིན་ན་ད་ང་ཚོ་མུ་མཐུད་ནས་ང་ཚོ་དེ་ཐོག་ལ་ང་ཚོ་ཤུགས་རྒྱག་ཡིན་ལོ་རྗེས་མ་ནས། དེ་རྗེས་ལ་ང་ཚོ་སུད་བོད་མཛའ་གྲོགས་ཚོགས་པ། བོད་མིའི་ཚོགས་པ་དང་སུད་སི་ལིག་ཏེན་ཤ་ཊེན་བོད་རིགས་མི་མང་མཉམ་དུ་ང་ཚོ་པཎ་ཆེན་རིན་པོ་ཆེ་ག་པར་ཡོད་རེད་ལབ་ང་ཚོ་སྐད་འབོད་ཅིག་རྒྱག་གི་ཡོད་རེད། ལོ་ལྟར་རྟག་པར་ང་ཚོ་སྐད་འབོད་ཅིག་ཡོད་རེད། ཛུ་རིག་ལ། ཨ་ནི་ཕ་གི་ལ་ད་ལོ་སྔོན་མ་ནང་བཞིན་མེད་པ་བྱས། ད་ལོ་དེ་མི་ཉུང་ཉུང་ལས་དྲང་པོ་བཤད་ན། ཨ་ནི་འདི་བྱས་ནས་ང་ཚོ་ང་ཕ་གིའི་སྐད་བཤད་དུས་ང་ལབ་ཚར། དེ་རིང་ང་ལབ་ཡིན། རྗེས་མ་ནས་ང་ཚོ་ད་ཨེ་འདྲ་སྐད་འབོད་དང་དུས་ཆེན་དང་ཨེ་འདྲ་ཡོད་དུས་སྐུ་མཁྱེན་ལྷན་རྒྱས་རྣམ་པ་ཚོ་ཁྱེད་རང་གཅིག་པོ་མེད་པ་བྱས། ཁྱེད་རང་གི་ངོ་ཤེས་སྤུན་ཀྱག་པཱ་ལགས་ཨ་མ་ལགས་སྤུ་གུ་ཚང་མ་ཕེབས་རོགས་གནང་ཞུ་ཡ་ཡིན། མ་གཏོགས་ང་ཚོ་ད་ཚོགས་པ་བཞི་གཙོ་བོ་དང་སུད་སི་གི་གཙོ་བོ་དེ་ཚོ་དཀའ་ལས་ག་ཚོད་བརྒྱབ་ན་དུས་ཆེན་དང་སྐད་འབོད་ག་ཚོད་བཙུགས་ན་ད་མི་མེད་ན་ཡང་ང་ཚོ་ཧོལ་སྟོང་པ་དེ་ཚོ་ཡང་སྐད་བཤད་ན་ཡང་ཆོ་ཞེ་དྲག་མི་འདུག་དང་། དེ་བྱས་མི་གང་ཐུབ་ཐུབ་ཕེབས་ཐུབ་ན་ཡག་པོ་འདུག་ཨ་ནི་གང་ཐུབ་ཐུབ་ཕེབས་བྱས་ཨ་ནི་ང་ཚོ་ཡང་ཅིག་ཆོ་ཅིག་ཡོད་དང་། མ་གཏོགས་ཡང་ང་ཚོ་དཀའ་ལས་ག་ཚོད་བརྒྱབ་བྱས་ང་ཚོ་བོད་ཀྱི་དཀའ་ངལ་དེ་ང་ཚོ་ཚང་མ་ང་ཚོ་གི་དཀའ་ངལ་རེད་མ་གཏོགས་མི་ང་ཚོ་དཀའ་ལས་མ་བརྒྱབ་ན་མི་གཞན་དག་དཀའ་ལས་དེ་ང་ཚོ་རྒྱག་གི་མ་རེད་དང་། ང་ཚོ་གི་དཀའ་ངལ་ཡིན་ཙང་སོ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 ་ཤུགས་རྒྱབ། ཨ་ནི་སོ་སོ་སོ་ཤུགས་རྒྱབ་བྱས་མི་གཞན་དག་མཉམ་དུ་འཐེན་བྱས་ང་ཚོ་རོགས་པ་བྱེད་རོགས་ལབ་མ་གཏོགས་ཁོང་ཚོ་ངའི་ལས་ཀ་བྱེད་ཆོག་དེ་རྗེས་ལ་ང་ཚོ་བྱེད་ཀྱི་ཡིན་ལབ་ཐུབ་ཀྱི་མ་རེད་དང་། མ་གཏོགས་ཁོང་ཚོ་དཀའ་ངལ་དེ་ང་ཚོ་དཀའ་ལས་རྒྱག་ག་འགྲོ་གི་མ་རེད་ཡང་དམིགས་བསལ། འདི་བྱས་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད། ད་ང་ཚོ་ད་ཧང་སང་རྒན་པ་གི་མ་རེད་གཞོན་པ་གི་མ་རེད། ང་དཀྱིལ་མ་ཚོ་སླེབས་སོང་ལོ་30་ཟིན་རྗེས་ཡང་ད་ང་ཉམས་མྱོང་མང་པོ་བསགས་སོང་ཟེར་བྱས་ནས་ད་སྐད་འབོད་ཡིན་ན་དུས་ཆེན་ཡིན་ན་ད་པར་ཊི་དང་མ་འགྲོ་ན་ག་རེ་ཡིན་ན་ད་གང་ཐུབ་ཐུབ་སྐུ་མཁྱེན་ལྷན་རྒྱས་རྣམ་པ་ཚོ་རྗེས་མ་ནས་ལྷན་རྒྱས་རྣམ་པ་ཚོ་ཚང་མ་སྐད་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ང་ཚོ་འཁྲུངས་སྐར་དུས་ཆེན་ལ་ང་ཚོ་ལོ་ལྟར་རྟག་པར་གཞོན་ནུ་ནས་ང་ཚོ་སྤོ་ལོ་འགྲན་བསྡུར་ཅིག་བཙུགས་ཀྱི་ཡོད་རེད། དེ་ཡི་ད་ལོ་ང་ཚོ་བཟོས་ཐུབ་སོང་། ཨ་ནི་ད་ཚོགས་པ་20་ཙམ་སླེབས་སོང་། ཚོགས་པ་20་ནས་ད་སྔོན་མ་སྔོན་མ་འདྲ་པོ་ད་ཏོག་ཙམ་ཉུང་བ་བྱུང་སོང་། ད་ཡང་ད་ན་ཚ་སྡུག་ཅག་དེ་ཡོད་ཙང་ད་ཏོག་ཙམ་དཀའ་ལས་འདུག་ད་ཡང་ད་ཚོགས་པ་འདྲ་མི་འདྲ་ཚོས་སྐད་བཏང་ཡང་ཡིན་ན་གནམ་གཤིས་དཔེ་ཡག་པོ་བྱུང་སོང་། ལས་ཀ་བྱེད་མཁན་དང་ད་ཕ་གིའི་དུས་ཆེན་དུ་ཕྱག་རོགས་བྱེད་མཁན་ཚང་མ་ལ་ད་ལྟ་ནས་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་དཔེ་ཡག་པོ་བྱུང་སོང་། ཨ་ནི་རྗེས་མ་ལྟ་ཡ་ག་རེ་ཡོད་རེད་ལབ་ན་ད། ད་གིན་ལབ་པ་ནང་བཞིན་ད་བོད་པའི་ལྟད་མོ་ལྟ་ཡ་དེ་ད་ལྟ་ཟླ་བ་9་པ་ནས་11། ཟླ་བ་9་པའི་ཚེས་པ་9་ནས་11་བར་དུ་ད་གཟའ་པ་སངས་སྐར་མ་ཉི་མ་བདུན་ཕྲག་རྗེས་མ་དང་ཕ་གི་ལ་ཕེབས་རོགས་གནང་ཞུ་ཡ་ཡིན། དུས་ཚོད་ཡོད་ན་ཛུ་རིག་ལ་རེད། ཨ་ནི་ད་ཕ་གི་ཊི་ཀེ་ཊི་དང་དེ་ཚོ་ཚང་མ་ང་ཚོ་ཨོན་ལའིན་ང་ཚོ་ཝེབ་སའིཊ་ལ་ང་ཚོ་ཉོ་ཡ་ཡོད་རེད། ཨ་ནི་ད་གིན་སྤུ་གུ་ཁྲིད་ཡ་གུང་སེང་ཁྲིད་ཡ་དེ་ང་ད་གིན་ནས་འགྲེལ་བཤད་བརྒྱབ་ཚར། ཨ་ནི་དེ་བྱས་ནས་ང་ད་ང་ཚོ་ལོ་འཁོར་ལས་བསྡོམས་དེ་ཚར་སོང་། ཨ་ནི་ལྷན་རྒྱས་རྣམ་པ་ཚོ་ང་ད་གིན་ཞུས་པ་ནང་བཞིན་སྐུ་མཁྱེན་གང་ཐུབ་ཐུབ་རྗེས་མ་ནས་མ་བརྗེད་རོགས་བྱེད། སེམས་ཤུགས་ལ་མ་བརླག་རོགས་བྱེད། རེ་བ་མ་བརླག་རོགས་བྱེད། དེ་གལ་ཆེ་ཤོས་རེད། ང་ཧ་གོ་ཡོད། ང་རང་བསམ་གྱི་འདུག་ང་རྟག་པར་སྐད་བཤད་ག་འགྲོ་དུས་མཚམས་མཚམས་མི་སྐད་འབོད་ལ་མི་མང་པོ་ཞེ་དྲག་མེད་དུས་ང་ད་སེམས་ཤུགས་ད་ཏོག་ཙམ་ཡོད་པ་དེ་ཏོག་ཙམ་ད་དྲང་པོ་བཤད་ན་ཏོག་ཙམ་ཉུང་བ་ཆགས་ཀྱི་འདུག་ལ། ད་མི་ཉུང་བ་ཉུང་བ་ཉུང་བ་འགྲོ་ན་ད་སོ་སོ་སྐད་བཤད་དུས་ད་ཆོ་ཞེ་དྲག་མི་འདུག་ལ། མི་མང་པོ་ཡོད་ན། དེ་བྱས་དེ་རིང་མི་ཨོ་ཙི་ཅིག་སླེབས་འདུག་ན་ཨ་ནི་རྗེས་མ་ནས་ད་དུས་ཆེན་གཅིག་པོ་མེད་པ་བྱས་སྐད་འབོད་དང་ག་ས་ག་ལ་ལྷན་རྒྱས་རྣམ་པ་ཚོ་གང་ཐུབ་ཐུབ་སྐུ་མཁྱེན་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། ཡུ་རོབ་གཞོན་ནུ་མཐུན་ཚོགས་ཀྱི་འབྲེལ་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་སུད་སི་བོད་ཀྱི་བུད་མེད་ཚོགས་པ་ནས་ཚེ་རིང་དངོས་གྲུབ་ལགས། Als nächstes haben wir eine Ansprache von Frau Tsering Yodri Marcella vom Tibetischen Frauenorganisation Schweiz. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་གསོལ་བ་བཏབ་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོ་གསོལ་རས་གནང་ནས་མི་ལོ་62་འཁོར་བའི་གི་དུས་ཆེན་དེ་ལ་ཕེབས་པའི་གི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་རྣམ་པ། སྐུ་ཚབ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས། དེ་ག་ནང་བཞིན་གྱི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་དང་འཐུས་མི་རྣམ་པ། སྤྱི་ཟུར་རྣམ་པ། ཨ་ནི་དམིགས་བསལ་གྱི་དེ་རིང་དེ་ག་སྐུ་མགྲོན་ངག་དབང་མ་སོ་རི་རྣམ་རྒྱལ་གངས་ཤོད་ཚང་ལགས། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འགོ་ཁྲིད་རྣམ་པ། དེ་བཞིན་གྱི་མི་མང་གསན་གཟིགས་གནང་མཁན་ཡོངས་ལ་ངས་སུད་སི་ས་གནས་བོད་བུད་མེད་ཚོགས་པའི་ཚབ་ཞུས་ཏེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་གོ་སྐབས་འདི་ཟིན་ནས་ངས་སུད་ ས་གནས་བོད་བུད་མེད་ཚོགས་པའི་སྐོར་ལོ་རྒྱུས་ཐུང་ཐུང་ཅིག་ཞུ་ཆོག་པ་ཞུ་ཡ་ཡིན། ཕྱི་ལོ་1988ལོ་ལ་ཨ་ནི་སུད་སི་ས་གནས་བོད་བུད་མེད་ཚོགས་པ་དེ་ཐོག་མར་འདུག་སེ་སུད་སི་ལ་འགོ་བཙུགས་ཤག་དེ་བྱུང་ཁུངས་དེ་ཨ་ནི་སྐབས་དེ་དུས་རྡ་ས་དབུས་བུད་མེད་ལྷན་ཚོགས་ནས་ཨ་ནི་སུད་སི་ནང་ལ་བུད་མེད་ཚོགས་པ་ཅིག་བཙུགས་རོགས་བྱེད་ལབ་ནས་ཕྱག་བྲིས་ཅིག་འབྱོར་ནས་ཨ་ནི་དེར་བརྟེན་ནས་ད་ལྟ་སུད་སི་ས་གནས་བོད་བུད་མེད་ལྷན་ཚོགས་དེ་འདུག་སེ་དེ་ལ་འགོ་བཙུགས་གནང་ཤག་ཞུ་ཡས་ཡིན། ད་ལྟའི་སྐབས་ལ་ང་ཚོ་ཚོགས་མི་2240ལྷག་ཙམ་ཡོད། དེ་འདྲ་བྱུང་སོང་། ད་2240ལྷག་ཙམ་ཡོད། ཡིན་ན་ཡང་ཨ་ནི་ཚོགས་མི་150ལྷག་ཙམ་དགུང་ལོ་བགྲེས་པ་རྐྱང་ཡིན་ཞུ་ཡས་ཡིན། ད་སུད་སི་ས་གནས་བོད་བུད་མེད་ཚོགས་པའི་དེ་མུ་མཐུད་ནས་གནས་ཡག་དང་ཡར་རྒྱས་གཏང་ཡག་ལ་ཨ་ནི་ང་རང་ཚོ་ལ་ཚོགས་མི་ལོ་ཆུང་བ་མང་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་དེ་སོང་ཙང་ཨ་ནི་དེ་རིང་དེ་གར་ཕེབས་པའི་གི་བུད་མེད་ཚོ་ཨ་ནི་ང་རང་ཚོ་བུད་མེད་ཀྱི་ལྷན་ཚོགས་ནང་ལ་འཛུལ་རོགས་བྱེད་ཟེར་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་བུད་མེད་ཚོགས་པ་དེ་གལ་ཆེན་པོ་ཡིན་པ་དེ་རྣམ་པ་ཚང་མས་ཀྱི་མཁྱེན་དང་མཁྱེན་བཞིན་པ་རེད། ད་ལྟ་ང་ཚོའི་གི་བུད་མེད་ཀྱི་ནང་ལ་འཛུལ་ཡས་ཀྱི་ཨ་ནི་རྒྱན་ཤོག་དེ་ད་ལྟ་ང་ཚོའི་མ་གིར་རྒྱན་ཤོག་བཙུགས་བཞག་ཡོད། དེ་སྒང་ལ་རྒྱན་ཤོག་བཞག་ཡོད། ཨ་ནི་ཚང་མས་དེ་ལ་ཐུགས་ཁུར་ཆེན་པོ་བཞེས་ནས་ཨ་ནི་བུད་མེད་ནང་ལ་འཛུལ་རོགས་གནང་ཞུ་ཡས་ཡིན། སུད་སི་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་ད་ལྟའི་སྐབས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་བརྒྱད་དང་། ཚོགས་ཆུང་བཞི་ཡོད་ཞུ་ཡས་ཡིན། ད་ད་ལོ་ཕྱི་ཟླ་4པའི་ནང་ལ་ཨ་ནི་ཚོགས་ཆུང་གཅིག་དང་ད་ལྟ་རིག་གཞུང་སྡེ་ཚན་གྱི་ཚོགས་ཆུང་དེ་ཡིན་འདུག་བྱས་ནས་བུད་མེད་ཚོགས་པའི་གི་ཚོགས་ཆུང་གི་ནང་ནས་མཇུག་བསྡོམས་བྱས་སོང་། ཡིན་ན་ཡང་ཁོ་རང་ཚོ་ང་རང་ཚོ་བུད་མེད་ཀྱི་ཚོགས་མིའི་ནང་ལ་ཡང་འདུག་བྱས་ནས་ད་ལྟ་རང་འཇགས་བཞུགས་ཡོད་ཞུ། སུད་སི་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་ལས་འགུལ་འདི་འདུག་ཟེར་ན་ཁག་བཞི་ནང་བགོ་བཤའ་བརྒྱབ་བཞག་ཡོད། དང་པོ་དེ་ལ་ཆབ་སྲིད་ཀྱི་ལས་འགུལ། ཆོས་དང་རིག་གཞུང་། སྤྱི་ཚོགས་ཞབས་ཕྱི། དཔལ་འབྱོར་རྒྱུ་ནོར་གྱི་ལས་འགུལ་འདུག་ཁག་བཞི་ནང་བགོ་བཤའ་བརྒྱབ། དང་པོ་དེ་ལ་ཆབ་སྲིད་ཀྱི་ལས་འགུལ་འདི་3པའི་ཚེས་12བུད་མེད་སྒེར་ལངས། 4པའི་ཚེས་25ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར། ད་ག་ནང་བཞིན་གྱི་4པའི་5པའི་17ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་ཕྱིན་པའི་དེའི་ཉི་མ་གསུམ་དེ་ང་རང་ཚོ་སུད་སི་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་གལ་ཆེ་དོན་ཆེན་ངོས་ནས་འདུག་ཟེར་ལས་འགུལ་སྤེལ་གནང་གི་ཡོད་ཞུ་ཡིན། དེ་ག་ནང་བཞིན་གྱི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས། ཡུ་རོབ་གཞོན་ནུ་མཐུན་ཚོགས། སུད་བོད་མཐུན་འབྲེལ་ཚོགས་པ་གི་ཆབ་སྲིད་ཀྱི་ལས་འགུལ་གང་འདྲ་ཞིག་སྤེལ་བ་ཡིན་ན་ང་ཚོས་དེ་ལ་མཉམ་ཞུགས་གནང་གི་ཡོད་ཞུ་ཡས་ཡིན། དེ་མིན་ད་ལྟ་Geneva Summit འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་སྲུང་སྐྱོབ་གནང་མཁན་གྱི་ཚོགས་པ་དེའི་ནང་ལ་ཕྱི་ལོ་2010ནས་བྱས་ནས་ཚོགས་མི་ནང་འཛུལ་གནང་འདུག་ད་བར་དུ་ང་ཚོ་ད་མུ་མཐུད་ནས་ཚོགས་པ་དེ་ནང་ལ་ཚོགས་མི་ཡིན་ཞུ་ཡས་ཡིན། ད་ལན་ཇི་ནེ་ཝ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་14གི་ཐོག་ལ་བོད་ཀྱི་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་ཟེར་ནས་མགྲོན་འབོད་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་ཞུ་ཡིན། ཆོས་དང་རིག་གཞུང་སྐོར་ལ་ཞུས་པ་ཡིན་ན་ལོ་གཅིག་གི་ནང་ལ་རྒྱལ་བའི་ཞབས་བརྟན་དང་ནམ་མཇལ་ངོ་སྤྲོད་དེ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ་འདུག་ཟེར་ནས་ང་ཚོས་གོ་སྒྲིག་ཞུ་གི་ཡོད། ཨ་ནི་རྒྱལ་བའི་ཞབས་རིམ་དང་གོང་ས་མཆོག་གི་སྐུ་ཚེ་ཡུན་རིང་བརྟན་གྱི་ཞབས་རིམ་གང་མང་ཞིག་ང་ཚོས་དེ་རྒྱ་གར་གྱི་གང་ཟག་ཨ་ནི་དགོན་པ་ཚོར་འདུག་ཟེར་ང་ཚོས་ཕུལ་གནང་གི་ཡོད་ཞུ་ཡིན། བོད་ཀྱི་སྐད་ཡིག་གོང་འཕེལ་ཐོག་ཏུ་ང་ཚོས་བོད་ཡིག་སློབ་གྲྭ་གི་འཛིན་གྲྭ་གཉིས་འདུག་ཟེར་ནས་སྤེལ་ཡོད། ཚོགས་ཆུང་ཁག་སོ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 ་ནས་ཀྱི་ཨ་ནི་ལོ་ལྟར་རེ་བཞིན་ཆོས་རིག་གཞུང་གི་དེ་འདྲའི་གི་གོ་སྒྲིག་ཞུ་གི་ཡོད་རེད། ཚོགས་ཆུང་ཁག་གཅིག་ནས་ལོ་ལྟར་རེ་བཞིན་མ་གན་ཛུ་རིག་སྤང་ལ་ལྷག་དཀར་གོ་སྒྲིག་ཞུ་གི་ཡོད་རེད་ཞུ། སྤྱི་ཚོགས་ཞབས་ཕྱི་སྐོར་ལ་ཞུས་པ་ཡིན་ན། རྡ་ས་དབུས་བུད་མེད་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ནང་བཞུགས་པའི་གི་བོད་མི་ཉམ་ཐག་ཚོ་ལ་གཟིགས་སྐྱོང་གནང་བར་ཆ་ཤས་གང་མང་ཞིག་ལ་ང་རང་སུད་སི་ས་གནས་བོད་བུད་མེད་ཚོགས་པའི་གི་དཔལ་འབྱོར་གྱི་མཐུན་རྐྱེན་རོགས་རམ་གང་ཐུབ་ཞུ་གི་ཡོད། དེ་མིན་སུད་སི་ནང་དུ་གནས་པའི་གི་གཞན་ཕན། Partnerschaft། Interculture། ཚོགས་པ་ཁག་མཉམ་དུ་ལ་ཆ་ཤས་གང་ཐུབ་ཞུ་གི་ཡོད། Allianz F། སུད་སི་བུད་མེད་མཐུན་འབྲེལ་ཚོགས་པ། དེ་སུད་སི་ནང་ལ་ཡོད་པའི་གི་བུད་མེད་རྣམས་ལ་སུད་སི་གཞུང་ལ་ བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་ཚོགས་པ་དེའི་ནང་ལ་སྔོན་མ་ནས་ང་ཚོ་འདུག་ད་ལྟ་ཡང་ང་ཚོའི་ཚོགས་པ་དེའི་ནང་ལ་གང་ཐུབ་མཉམ་ཞུགས་བྱེད་ཀྱི་ཡོད་ཞུ་ཡས་ཡིན། ད་དཔལ་འབྱོར་བསྡུ་རུབ་སྐོར་ལ་ཞུས་པ་ཡིན་ན་ལོ་གཅིག་ནང་ཚར་གཉིས་དང་གསུམ་གྱི་བར་ལ་ང་ཚོ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་སྤེལ་གྱི་ཡོད། སྒོར་གཞས་མཚན་ཚོགས་བཙུགས་ཡ་དང་ད་ག་ནང་བཞིན་གྱི་བོད་ཟས་མོག་མོག་བཙོང་ཡ་བྱས། ད་ག་ནང་བཞིན་གྱི་མཚན་ཚོགས་དང་ད་ཀོན་སར་དེ་འདྲ་ང་ཚོས་གོ་སྒྲིག་ཞུ་གི་ཡོད། ཚོགས་ཆུང་ཁག་སོ་སོ་ནས་ཀྱི་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་སོ་སོ་སོ་ནས་སྤེལ་གྱི་ཡོད་རེད་ཞུ་ཡ་ཡིན། ན་ནིང་ཕྱི་ལོ་2021གི་ཟླ་བ་11གི་ཚེས་6ཉིན་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་སུད་སི་ལ་ཕེབས་པའི་སྐབས་ལ་ང་རང་ཚོ་བུད་མེད་ལྷན་ཚོགས་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་རྒྱུན་ལས་དང་ཚོགས་ཆུང་ཁག་འགོ་ཁྲིད་རྣམ་པ་མཉམ་དུ་ལ་དམིགས་བསལ་གྱི་མཉམ་འཛོམས་དང་ལས་སྒོ་ལས་བསྡོམས་དུ་སྙན་སེང་ཞུ་ཡས་བྱུང་སོང་། ནི་ད་ལྟའི་ཉེ་བའི་ཆར་ད་ལྟ་སྤྱི་ཟླ་8པའི་ཚེས་1ནས་ཚེས་8བར་དུ་ལ་དྭགས་བསོད་ནམས་གླིང་དུ་དབུས་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་དེ་ལ་ནི་ང་རང་དང་རྒྱུན་ལས་གཅིག་ཏུ་བཅར་ཡས་ཀྱི་གོ་སྐབས་བྱུང་སོང་། ད་ལྟ་ང་རང་ཚོ་སུད་སི་གི་བུད་མེད་ལྷན་ཚོགས་ནས་ཕ་གི་ལ་འགན་འཛིན་ལྷན་ཚོགས་དེ་ལ་ལོ་18གཞུག་ལ་ཐེངས་མ་དང་པོ་དེ་འདུག་བཅར་འདུག་དེ་ཡིན་ཙང་ང་རང་ཆ་བཞག་པའི་ཉམས་མྱོང་ཞེ་པོ་བསགས་སོང་ནས་ཁོ་རང་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དང་དེ་བྱས་པ་ན་ང་རང་ཚོ་དེ་ལ་ཁྲོན་ག་ལ་ཁྲོན་པའི་ནང་གི་དད་པ་ནང་བཞིན་རེད་ཤག་དེ་ཡིན་དུས་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དེ་ཧ་ལས་པ་དེ་འདྲ་འདུག་འོ་ན་ལོ་གཅིག་གི་ནང་ཕྱག་ལས་གནང་མཁན་ཤོག་གྲངས་30ཟེར་ན་མ་འདྲ་ཡ་འདུག་ང་ཚོ་ཤོག་གཉིས་ཁྱེར་ཕྱིན་མེད་པ་རེད་པ། ཏིས་ཅིག་མ་བདེ་བ་འདྲ་བོ་བྱུང་སོང་། ཡིན་ནའི་ཁོ་རང་ཚོ་གི་དེ་སུད་སི་ནས་ཕེབས་མི་དེ་དཔེ་མ་སྲིད་དགའ་པོ་བྱུང་སོང་། ཐག་རིང་པོ་དང་ཨ་ནི་སོ་སོའི་གི་གུང་སེང་དང་དུས་ཚོད་དེ་འདྲ་བཏོན་བྱས་ནས་སླེབས་པ་དེ་དཔེ་མ་སྲིད་ཡག་པོ་རེད་ལབ་ཁོ་རང་ཚོ་གི་བསྔགས་བརྗོད་ཞུས་སོང་ཞུ་ཡིན། དེ་རིང་གོ་སྐབས་དེ་ཟིན་ནས་ངས་གསལ་བསྒྲགས་གཉིས་ཞུ་ཆོག་པ་ཞིག་ཞུ་ཡས་ཡིན། ཨ་ནི་སླེབས་པའི་ཉེ་བའི་ཆར་ལ་ད་ལྟ་སྤྱི་ཟླ་10པའི་གི་ཚེས་1ཉིན་དེ་ཨ་ནི་སུད་སི་ལ་བོད་བུད་མེད་ལྷན་ཚོགས་ཀྱི་དཔལ་འབྱོར་བསྡུ་རུབ་ཀྱི་རོལ་དབྱངས་སྤྲོ་སྟོན་ཆེན་མོ་ཅིག་ལས་འགུལ་ཞིག་གོ་སྒྲིག་ཞུས་ཡོད། Grand Benefit Concert། ད་དེ་གི་ཡོང་འབབ་ཀྱི་ཆ་ཚང་དེ་ད་ལྟ་རྒྱ་གར་ནང་གཞིས་ཆགས་ཁག་བཞི་ནང་ལ་སྨན་ཁང་གི་དགོས་ཆས་ཀྱི་ཉོ་རྒྱུ་སྤྲད་ཡས་ཀྱི་ཐག་གཅོད་བྱུང་ཡོད་རེད། འདི་གཞིས་ཆགས་ཁག་བཞི་དེ་ཏེ་ཛུ་དར་རྒྱས་གླིང་། བ་ཏ་ར་ནོར་རྒྱས་གླིང་། མོན་གྷོ་འདོད་རྒྱལ་གླིང་། ལ་དྭགས་བསོད་ནམས་གླིང་། འདི་ཁག་གསུམ་ལ་ནི་ང་རང་ཚོས་ད་ལན་གྱི་དཔལ་འབྱོར་གྱི་བསྡུ་རུབ་བྱས་ནས་ཡོང་འབབ་ཆ་ཚང་འདུག་ཟེར་ནས་ཕར་ཕུལ་ཡས་ཞུས་ཡིན་ཞུས། ད་རྣམ་པ་ཚོ་དེའི་སྐོར་ལ་ཡང་དྲི་བ་དྲིས་ལན་དང་ཨ་ནི་ཞལ་འདེབས་དང་ད་ནང་བཞིན་གྱི་རྒྱབ་སྐྱོར་གྱི་ངོས་ནས་ཆ་རྐྱེན་གཟིགས་མཁན་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་མ་གིར་ད་ལྟ་རྒྱ་ཆོས་བཙུགས་བཞག་ཡོད། དེ་ལ་ཚང་མས་དེ་ལ་ཕེབས་ནས་གཟིགས་རོགས་གནང་ཞུ་ཡིན། ཨ་ནི་ཕྱི་ཟླ་11གི་ཚེས་28ཉིན་དང་རེས་གཟའ་ཉི་མ་དེ་ནི་རི་ཀོན་ཆོས་འཁོར་དགོན་དུ་ཨ་ནི་ད་ང་རང་ཚོ་གི་རྒྱལ་བའི་ཞབས་བརྟན་དང་ནི་ནང་ཆོས་ངོ་སྤྲོད་ཞིག་གོ་སྒྲིག་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཡང་དེ་ལ་གང་མང་ཕེབས་རོགས་གནང་ཞུ་གི་ཡིན། ཨ་ནི་མཐའ་མ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་ཡ་དང་བོད་ཕྱི་ནང་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམས་མྱུར་དུ་མཉམ་འཛོམས་ཡོང་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། སུད་སི་བོད་ཀྱི་བུད་མེད་ཚོགས་པ་ཚེ་རིང་སྒྲོལ་མ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་སུད་བོད་མཐུན་གྲོགས་ཚོགས་པ་ནས།